གཉིས་པ་རང་ལུགས་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པའི་ནང་ནས་རྩ་བ་བཤད་པ་རེད། མེད་ལུགས་མ་ཤེས་དོན་གསལ་གཉིས། རང་མཚན་རྟོགས་པར་དོན་ལ་མཐུན། ཐ་སྙད་པ་དང་དོན་དམ་པ། གཉིས་ཀ་ལ་ཡང་གཉིས་པོ་འཇུག་ཟེར་དུས། མི་བསླུ་བའི་ཤེས་པ་དང་མ་ཤེས་དོན་གྱི་གསལ་བྱེད་ཟེར་མཁན་གཉིས་ཀ་ཚད་མའི་མཚན་ཉིད་ཡིན་ཟེར་བ་རེད། འོ་ན་ཁག་ཁག་རེད་པས་ཟེར་ན་ཁག་ཁག་མ་རེད། ཐ་དད་མ་ཡིན་པའི་ཨ་ནི་དོན་གཅིག་མིང་གི་རྣམ་གྲངས་ཡིན་པའི་མཚན་ཉིད་རེད་ཟེར་བ་རེད། ད་མདོར་ན་མི་བསླུ་བའི་ཤེས་པ་དང་མ་ཤེས་དོན་གསལ་གཉིས་ཀ་ཚད་མའི་མཚན་ཉིད་ཡིན། འོ་ན་མཚན་ཉིད་ཁག་ཁག་རེད་པས་ཟེར་ན་མཚན་ཉིད་ཁག་ཁག་མ་རེད། ཐ་དད་མ་ཡིན་པའི་ཐ་དད་མ་ཡིན་པའི་དོན་གཅིག་མིང་གི་རྣམ་གྲངས་ཡིན་གྱི་མཚན་ཉིད་ཡིན་ཟེར་བ་རེད། རང་མཚན་རྟོགས་པ་དོན་ལ་མཐུན་ཟེར་དུས། དེ་ལྟ་བུའི་མི་བསླུ་བའི་ཤེས་པ་ལབ་ནའི་འགྲིག་རེད། ཨ་ནི་མ་ཤེས་དོན་གསལ་ལབ་ནའི་འགྲིག་གཉིས་ཀ་གི་རང་མཚན་ཡོད་མེད་གང་རུང་རྟོགས་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་མི་བསླུ་བའི་ཤེས་པ་དེ་དང་མ་ཤེས་དོན་གསལ་ཟེར་མཁན་དེ། མཚན་གཞི་ཐ་སྙད་པ་སྟེ་སོ་སོའི་སྐྱེ་བོའི་ཚད་མ་དང་། དོན་དམ་པ་སྟེ་འཕགས་པའི་ཚད་མ་གཉིས་ཀ་ལ། མི་བསླུ་བའི་ཤེས་པ་དང་མ་ཤེས་དོན་གསལ་གཉིས་ཀ་ཡོད་ཟེར་བ་རེད། མདོར་ན། ཐ་སྙད་པ་དང་དོན་དམ་པ་གཉིས་ཀ་ལ་གཉིས་པོ་འཇུག་ཟེར་དུས། ཐ་སྙད་པའི་ཚད་མ་ཟེར་ན་སོ་སྐྱེའི་ཚད་མ་རེད། དོན་དམ་པའི་ཚད་མ་ཟེར་ན་འཕགས་པའི་ཚད་མ་རེད། ཨ་ནི་མཚན་གཞི་འཕགས་པའི་ཚད་མ་དང་མཚན་གཞི་སོ་སྐྱེའི་ཚད་མ་གཉིས་ཀ་ལ་མི་བསླུ་བའི་ཤེས་པ་དང་མ་ཤེས་དོན་གསལ་དེ་ཡོད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་མི་བསླུ་མ་ཤེས་དོན་གསལ་གཉིས་ཟེར་དུས། མི་བསླུ་བའི་ཤེས་པ་དང་མ་ཤེས་དོན་གསལ་གཉིས་ཀ་ཚད་མའི་མཚན་ཉིད་ཡིན། འོ་ན་ཁོ་གཉིས་མཚན་ཉིད་ཁག་ཁག་རེད་པས་ཟེར་ན་མཚན་ཉིད་ཁག་ཁག་མ་རེད། ཐ་མི་དད་པའི་དོན་གཅིག་མིང་གི་རྣམ་གྲངས་ཡིན་གྱི་མཚན་ཉིད་ཡིན། རང་མཚན་རྟོགས་པ་དོན་ལ་མཐུན་ཏེ། དེ་ལྟ་བུའི་མི་བསླུ་བའི་ཤེས་པ་ཡིན་ནའི་རེད། མ་ཤེས་དོན་གྱི་གསལ་བྱེད་ཡིན་ནའི་རང་མཚན་ཡོད་མེད་གང་རུང་རྟོགས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་མི་བསླུ་བའི་ཤེས་པ་དང་མ་ཤེས་དོན་གསལ་གཉིས་པོ་དེ་ཐ་སྙད་པ་སྟེ། དེ་ནས་སོ་སོའི་སྐྱེ་བོའི་ཚད་མ་ལ་ཡང་ཡོད། དོན་དམ་པ་སྟེ། དེ་ནས་འཕགས་པའི་ཚད་མ་ལ་ཡང་ཡོད་ཟེར་བ་རེད། བྱས་ཙང་། མི་བསླུ་བའི་ཤེས་པ་དང་མ་ཤེས་དོན་གསལ་ཟེར་མཁན་དེ་མཚན་གཞི་ཐ་སྙད་པའི་ཚད་མ་དང་མཚན་གཞི་དོན་དམ་པའི་ཚད་མ་གཉིས་ཀ་ལ། དེ་ནས་མ་ཤེས་དོན་གསལ་དང་མི་བསླུ་བའི་ཤེས་པ་གཉིས་པོ་འཇུག་ཟེར་བ་རེད། རྩ་བ་བཤད། འགྲེལ་བ། སློབ་དཔོན་ཆོས་ཀྱི་གླང་པོས་ཚད་མ་ཀུན་བཏུས་ཀྱི་གཞུང་ཆ་འགའ་ཞིག་ཏུ་མི་བསླུ་བའི་ཤེས་པ་དེ། ད་སློབ་དཔོན་ཆོས་ཀྱི་གླང་པོས་ཚད་མ་ཀུན་བཏུས་ལ་སོགས་པའི་གཞུང་གི་ཆ་འགའ་ཞིག་ཏུ། ཨ་ནི་ཚད་མའི་མཚན་ཉིད་དེ་ལ་མི་བསླུ་བའི་ཤེས་པ་གསུངས། ཡང་སློབ་དཔོན་ཆོས་ཀྱི་གླང་པོས་ཚད་མ་ཀུན་བཏུས་ལ་སོགས་པའི་གཞུང་གི་ཆ་འགའ་ཞིག་ཏུ་མ་ཤེས་དོན་གསལ་དེ་ཚད་མའི་མཚན་ཉིད་ཡིན་པར་གསུངས་འདུག་གསུངས་པ་རེད། ད་གསུང་མཁན་དང་པོ་ཕྱོགས་གླང་རེད། ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པས་མི་བསླུ་བའི་ཤེས་པ་དང་མ་ཤེས་དོན་གསལ་གཉིས་དགོངས་པ་སྟེ་དོན་གཅིག་ཏུ་མཛད་ནས། ཨ་ནི་བློ་དེ་དོན་དེ་ལ་མི་བསླུ་བ་ཉིད་ལ་བཞེད་པ་ཡིན་ནོ་ཟེར་ན། བསླུ་བའི་ནུས་པ་ཉིད། བསླུ་བའི་ནུས་པ་ཟེར་དེ་མ་དག་པ་རེད། ཨ་ནི་གི་གུ་དེ་འ་གི་གུ་འི་དེ་མ་དག་པ་བྱས། ན་གི་གུ་ནུ་ཟེར་དེ་མ་དག་པ་བྱས། པ་དེ་མར་རྟགས་བརྒྱབ་ནས། ཨ་ནི་མི་བསླུ་བ་ཉིད་ལ། མི་བསླུ་བ་ཉིད་ལ་བཞེད་པ་ཡིན་ནོ་ཟེར་དུས། ད་སློབ་དཔོན་དཔལ་ལྡན་ཆོས་ཀྱི་གྲགས་པས་མི་བསླུ་བའི་ཤེས་པ་དང་མ་ཤེས་དོན་གསལ་དེ་གཉིས་དགོངས་པ་སྟེ་དོན་གཅིག་ཏུ་མཛད་ནས། ཨ་ནི་གཉིས་ཀ་ཚད་མའི་མཚན་ཉིད་ལ་ཁས་བླངས་པ་རེད། ག་རེ་ཟེར་ན། དོན་དེ། བློ་དེ་དོན་དེ་ལ་མི་བསླུ་བ་ཉིད་ཟེར་ན། ཨ་ནི་བློ་དེ་གཞལ་བྱ། དེ་ནས་རང་མཚན་ཡོད་མེད་དེ་རྟོགས། ཨ་ནི་ལན་འགའ་ལ་ལྟ་བུ་འཇུག་སོང་ན། ཨ་ནི་ཏག་ཏག་ག་རང་ཐོབ་ཀྱི་ཡོད་རེད་ཟེར་བ་རེད། ཁ་སང་འདི་བཤད་པ་རེད། ཚད་མ་ཀུན་བཏུས་ན། དེ་དག་གི་དོན་ནི་ཡོངས་སུ་བཅད་ནས་འཇུག་པ་ན། དོན་བྱ་བ་ལ་བསླུ་བ་མེད་པའི་ཕྱིར་རོ་ཟེར་འདི་བཤད་པ་རེད། ཨ་ནི་བྱས་ཙང་བློ་དེ་དོན་དེ་ལ་མི་བསླུ་བ་ཉིད་ལ་བཞེད་པ་ཡིན་ནོ་ཟེར་ན། ཨ་ནི་བློ་དེ་དོན་གཞལ་བྱ་རང་མཚན་ཡོད་མེད་རྟོགས་པ་ལ། ཨ་ནི་ད་རང་མཚན་ཡོད་མེད་གསར་དུ་རྟོགས་པ་ལ། དེ་ནི་ཚད་མ་ཟེར་ནས་བཞེད་པ་ཡིན་ནོ་ཟེར་བ་རེད། བློ་དེ་ཟེར་ན། ད་བློ་མངོན་སུམ་དང་རྗེས་དཔག་ལྟ་བུ་གང་རུང་གིས་དོན་རང་མཚན་ཡོད་མེད་དེ་ མི་བསླུ་བ་ཉིད་དེ་གསར་དུ་རྟོགས་པ་ལ་ཨ་ནི་ཚད་མ་ཟེར་བཞེད་པ་ཡིན་ནོ་ཟེར་བ་རེད། ད་མི་བསླུ་བ་ཤེས་དེ་ཡང་ཟེར། ད་མི་བསླུ་བ་ཤེས་པ་དེ་ལ་གསུམ་ཡོད་རེད་ཟེར། ད་དེ་ཡང་ཟེར་མི་བསླུ་བ་ཤེས་པ། མི་བསླུ་བ་ཤེས་པ་ལ་ཡང་། དེ་ཡང་དེ་མི་བསླུ་བའི་ཤེས་པ་ལ་ཡང་མི་བསླུ་བ་དེ་ཉིད་ཤེས་པ་ལ། ད་མི་བསླུ་བ་ཟེར་དེ་ཉིད་ཤེས་པ་ལ་ཡང་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ། མི་བསླུ་ལས་དང་བྱེད་པོ་དང་བྱ་བ་གསུམ་གྱི་བདག་ཉིད་ཅན་ཟེར་ན། ཨ་ནི་མི་བསླུ་བའི་ཤེས་པ་མཚན་ཉིད་ཡིན་ལབ་ན། དེ་མི་བསླུ་བ་དེ་ག་འདྲ་རེད་ཟེར་ན། ལས་ཀྱིས་མི་བསླུ་བ། བྱེད་པ་པོས་མི་བསླུ་བ། བྱ་བས་མི་བསླུ་བ། ཨ་ནི་མི་བསླུ་བ་གསུམ་ཡོད་རེད་ཟེར། མི་བསླུ་ལས་དང་བྱེད་པོ་དང་བྱ་བ་གསུམ་པའི་བདག་ཉིད་ཅན་ཟེར་ན། ལས་ཀྱི་བདག་ཉིད་ཅན། ལས་མི་བསླུ་བའི་བདག་ཉིད་ཅན། བྱེད་པ་མི་བསླུ་བའི་བདག་ཉིད་ཅན། བྱ་བ་མི་བསླུ་བའི་བདག་ཉིད་ཅན་ཡོད་ཟེར་བ་རེད། ཨ་ནི་ད་མི་བསླུ་བའི་ཤེས་པ་ཟེར་མཁན་དེ་ལ་ལས་ལ་མི་བསླུ་བ། བྱེད་པ་པོ་ལ་མི་བསླུ་བ། བྱ་བ་ལ་མི་བསླུ་བ་གསུམ་ཡོད་ཟེར་བ་རེད། དེ་འོག་ན་འགྲེལ་པའི་ནང་ལ་ཡོང་འདུག་ད་ལས་ཀྱིས་མི་བསླུ་བ་ག་འདྲ་ཅིག་ལ་ཟེར་གྱི་རེད། བྱེད་པ་པོས་མི་བསླུ་བ་ག་འདྲ་ཟེར་གྱི་རེད། བྱ་བས་མི་བསླུ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ཨ་ནི་འགྲེལ་པའི་ནང་ལ་ཡོང་གི་འདུག་ཨ་ནི་རྩ་བ་བཤད་འགྲེལ་པ། གང་མི་བསླུ་ཟེར་ན། གང་མི་བསླུ་ཟེར་ན། དེ་ནས་གང་མི་བསླུ་ཟེར་ན། བསླུ་བ་མེད་པའི་གང་མི་བསླུ། ཤེས་པ་གང་མི་བསླུ་ཟེར་བ་རེད། ཡུལ་གང་ལ་མི་བསླུ། དེ་ནས་བྱ་བ་ཇི་ལྟར་མི་བསླུ་ཟེར། གསུམ་བཤད་པ་རེད། ད་གང་མི་བསླུ་ཟེར་ན། དེ་ནས་བྱེད་པ་པོས་མི་བསླུ་བའི་ཤེས་པ་རེད། གང་ལ་མི་བསླུ་ཟེར་ན་ཡུལ་གྱིས་མི་བསླུ་བའི་ཤེས་པ། ཇི་ལྟར་མི་བསླུ་ཟེར་ན་བྱ་བས་མི་བསླུ་བའི་ཤེས་པ་རེད། བྱས་ན་གང་མི་བསླུ་སྟེ། བྱེད་པ་པོས་མི་བསླུ་བ། གང་ལ་མི་བསླུ་སྟེ། ཡུལ་གྱིས་མི་བསླུ་བ། ཇི་ལྟར་མི་བསླུ་བ་སྟེ། བྱ་བས་མི་བསླུ་བ་སྟེ་གསུམ་ཡོད་ཟེར་བ་རེད། ཨ་ནི་དང་པོ་དེ་ནས་དེ་རེད། ག་སོ་རེད། བྱེད་པ་པོས་མི་བསླུ་བ། ཤེས་པ་མ་འཁྲུལ་བ་དོན་ཇི་ལྟར་གནས་པ་ལ་ཡོད་པ་ལ་ཡོད་པར་ཤེས། མེད་པ་ལ་མེད་པར་ཤེས་པ་ནི་མི་བསླུ་བའོ་སྟེ། ཨ་ནི་ཤེས་པ་ཚད་མས་རང་ཡུལ་དུ་གྱུར་པའི་རང་མཚན་ཡོད་མེད། ཡོད་པ་དང་མེད་པ་ག་འདྲའི་གནས་པ་ལྟར་དུ་ཡོད་པ་ལ་ཡོད་པར་ཤེས། མེད་པ་ལ་མེད་པར་ཤེས་པ་ལ་ཨ་ནི་དེ་ནི་བྱེད་པ་པོས་མི་བསླུ་བ་ཟེར་གྱི་རེད་ཟེར་བ་རེད། ཤེས་པ་མ་འཁྲུལ་བའི་དོན་ཇི་ལྟར་གནས་པ་ལྟར་ཡོད་པ་ལ་ཡོད་པར་ཤེས། མེད་པ་ལ་མེད་པར་ཤེས་པ་ནི་མི་བསླུ་བ་སྟེ། རང་གི་འཇུག་ཡུལ་དུ་གྱུར་པའི་ཟེར་བ་རེད། མ་རེད། ཤེས་པ་ཚད་མ། ཤེས་པ་ཚད་མ། ཤེས་པ་ཚད་མ་དེ་ཡིས་རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་ཡོད་པ་དང་མེད་པ། ཡོད་པ་དང་མེད་པ་གཉིས་གནས་པ་ལྟར་དུ། རང་མཚན་ཡོད་ན་ཡོད་པར་ཤེས། རང་མཚན་མེད་ན་མེད་པར་ཤེས་པ་ལ་བྱེད་པ་པོས་མི་བསླུ་བ་ཟེར་གྱི་རེད་ཟེར་བ་རེད། ད་བསྡོམས་ན། བྱེད་པ་པོས་མི་བསླུ་བ་ཟེར་ན་ག་འདྲ་ཞིག་ཟེར་ན། དེ་ནི་རང་མཚན་ཡོད་མེད་གསར་དུ་ཤེས་མཁན་དེ་ལ་བྱེད་པ་པོས་མི་བསླུ་བ་ཟེར་བ་རེད། ད་འདི་ལ་བྱེད་པ་པོས་མི་བསླུ་བ་ཡོད་ཟེར་བ་རེད། ད་བྱེད་པ་པོས་མི་བསླུ་བའི་དོན་དག་ངོ་མ་ག་རེ། རང་འཇུག་ཡུལ་རང་མཚན་ཡོད་མེད་གང་རུང་གསར་དུ་ཤེས་མཁན་དེ་ལ་བྱེད་པ་པོས་མི་བསླུ་བ་ཟེར་བ་རེད། ཨ་ནི་ཐ་མ་འདི་ནས་ནང་བཞིན་ལབ་མ་ཐུབ་ན་འདི་ལབ་ན་འགྲིག་གི་རེད། ཨ་ནི་རྒྱས་ཤིང་རྒྱས་པ་ལབ་མི་སྤྲོ་ན། ཨ་ནི་ཤེས་པ་མ་འཁྲུལ་བ་དོན་ཇི་ལྟར་གནས་པ་དང་ཡོད་པ་ལ་ཡོད་པར་ཤེས། མེད་པ་ལ་མེད་པར་ཤེས་པ་དེ་མི་བསླུ་བ་སྟེ། ཤེས་པ་ཚད་མས་རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་ནི་ཇི་ལྟར་གནས་པ་ལྟར་ཡོད་པ་ལ་ཡོད་པར་ཤེས། མེད་པ་ལ་མེད་པར་ཤེས་པ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་དེ་ཡང་སྟབས་བདེ་བོ་མེད་ན་བདེ་བོ་བཟོ་ན། ཨ་ནི་རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་ཡོད་མེད་གང་རུང་གསར་དུ་ཤེས་མཁན་དེ་ལ་ཨ་ནི་བྱེད་པ་པོས་མི་བསླུ་བ་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་དེ་ནི་བྱ་བའི་ཡུལ་གྱིས་མི་བསླུ་བ། གཉིས་པ་ཡུལ་གྱིས་མི་བསླུ་བ་ཤེས་པ་ནི་ཟེར་བ་རེད། ཤེས་བྱ་རང་མཚན་ཡོད་ན་དོན་བྱེད་ནུས་པར་མི་བསླུ། མེད་ན་དོན་བྱེད་མི་ནུས་པར་མི་ནུས་པ་ཉིད་ལ་མི་བསླུ་བ་སྟེ། བསྡོམས་ན། དེ་ནི་རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་ཡོད་ན། འཇུག་ཡུལ་རང་མཚན་དེ་དོན་བྱེད་ནུས་པ་ཡིན་པ་དང་། ཨ་ནི་རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་དེ་མེད་ན། རང་གི་འཇུག་ཡུལ་ལ་རང་མཚན་མེད་ན། ཨ་ནི་དོན་བྱེད་མི་ནུས་པ། མི་ནུས་པ་ལ་མི་བསླུ་བ་རེད། དེ་ལ་ཟེར་གྱི་རེད་ཟེར་བ་རེད། མདོར་ན་ཨ་ནི་ག་སོ་རེད། ཡུལ་གྱིས་མི་བསླུ་བ་དེ་མཐའ་བསྡོམས་ན། དོན་བྱེད་ནུས་པ་ཡིན་མཁན་དང་། དོན་བྱེད་ནུས་པ་ཡིན་མཁན་གྱི་དངོས་པོ་དང་དོན་བྱེད་མི་ནུས་པ་ཡིན་མཁན་དངོས་པོ་གཉིས་དེ། ཨ་ནི། དངོས་པོ་གཉིས་ལ་ཨ་ནི་ཡུལ་གྱིས་མི་བསླུ་བ་ཟེར་གྱི་རེད་ཟེར་བ། ད་འདི་བསྡོམས་ན་འདི་རེད། ད་ང་ཚོ་བྱེད་པ་པོས་མི་བསླུ་བ་ག་འདྲ་ཞིག་ཟེར་གྱི་རེད་ཟེར་དུས། རང་འཇུག་ཡུལ་རང་མཚན་ཡོད་མེད་གང་རུང་གསར་དུ་ཤེས་མཁན་དེ་ལ་ཟེར་གྱི་རེད། བྱ་བས་མི་བསླུ་བ་ཟེར་ན། རང་གི་འཇུག་ཡུལ་དེ། དེ་ནས་དངོས་པོ་ཡིན་ན་དོན་བྱེད་ནུས་པ་ཡིན་པ་དང་། རང་གི་འཇུག་ཡུལ་དེ་དངོས་མེད་ཡིན་ན་དོན་བྱེད་མི་ནུས་པ་ཡིན་མཁན་དེ་ལ་ཨ་ནི་ཡུལ་གྱིས་མི་བསླུ་བ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ད་གསུམ་པ་བྱ་བས་མི་བསླུ་བ་རེད། རང་མཚན་ལ་ཞུགས་ན་རང་མཚན་ཐོབ་པ་ལ་མི་བསླུ། རང་མཚན་མེད་པས་དེ་ལ་མི་འཇུག་ན་ལྡོག་པ་པ་མེད་པ་ཉིད་ལ་མི་བསླུ་ཟེར། ད་འདི་དེའི་སྐད་ཆ་རེད། ཚད་མ་རྣམ་ངེས་ལ་དེ་འདུག་བ། དེ་ནས་དེ་དག་གི་དོན་ཡོངས་སུ་བཅད་ནས་འཇུག་པ་ན་དོན་བྱ་བ་ལ་བསླུ་བ་མེད་པའི་ཕྱིར་རོ་ཟེར་སྐད་བཤད་དགོས་རེད། ད་ལྟ་བར་དུ་ང་ཚོ་དེ་དག་གིས་ཟེར་ཏེ་བྱེད་པ་པོས་མི་བསླུ་བ་བཤད་པ་རེད། དོན་ཡོངས་སུ་བཅད་ནས་ཟེར་ཏེ། དོན་ཡོངས་སུ། ད་དེ་དག་གིས་དོན་ཡོངས་སུ། དེ་དག་གིས་དོན་ཡོངས་སུ་བཅད་ཟེར། དེ་དག་གིས་དོན་ཡོངས་སུ་བཅད་ཟེར་ན། ཨ་ནི་བྱེད་པ་པོས་མི་བསླུ་བ། དོན་ཟེར་ཏེ་བྱ་བས་མི་བསླུ་བ། ཨ་ནི་གཉིས་བཤད་པ་རེད། ད་འདི་ལ། ཚད་མ་རྣམ་ངེས་ལ་ཁ་སང་ང་ཚོ་ལུང་གིས་དྲངས་སོང་། དེ་དག་གིས་དོན་ཡོངས་སུ་བཅད་ནས་འཇུག་པ་ན་དོན་བྱ་བ་ལ་བསླུ་བ་མེད་པའི་ཕྱིར་རོ་ཟེར་ཏེ། ད་ལྟ་བྱེད་པ་པོ་མི་བསླུ་བ་དེ་ག་རེ་རེད་ཟེར་ན། རྣམ་ངེས་ནང་ནས་དེ་རེད་བ། དེ་ནས་དེ་དག་གིས་དོན་ཡོངས་སུ་བཅད་ནས་ཟེར་བའི་དོན་དག་རེད། དེ་དག་གིས་དོན་ཡོངས་སུ་བཅད་ནས་ཟེར་ན། རང་གི་འཇུག་ཡུལ་རང་མཚན་ཡོད་མེད་གང་རུང་གསར་དུ་ཤེས་མཁན་དེ་ལ་ཟེར་གྱི་རེད། ཨ་ནི་དེ་དག་གིས་དོན་ཟེར། དོན་དེ་གིས་བྱ་བས་མི་བསླུ་བ་བཤད་པ་རེད། མ་རེད། ཡུལ་གྱིས་མི་བསླུ་བ། དེ་ཡུལ་གྱིས་མི་བསླུ་བ་དེ་འཇུག་ཡུལ་དེ་དངོས་པོ་ཡིན་ན་དོན་བྱེད་ནུས་པ་ཡིན་པ། འཇུག་ཡུལ་དེ་དངོས་མེད་ཡིན་ན་དོན་བྱེད་མི་ནུས་པ་ཡིན་པ་དེ། ཨ་ནི་སྐབས་ཀྱི་ཡུལ་གྱིས་མི་བསླུ་བ་བཤད་པ་རེད་ཟེར་བ། དེ་ལ་དེ་འདྲའི་འདུག་བ། ཤེས་བྱ་ལ་རང་མཚན་ཡོད་ན་དོན་བྱེད་ནུས་པར་མི་བསླུ། མེད་ན་དོན་བྱེད་མི་ནུས་པ་ཉིད་ལ་མི་བསླུ་ཟེར་དུས། དེ་ནས་ད་ཤེས་བྱ་ལ་རང་མཚན་ཡོད་ན་དོན་བྱེད་ནུས་པ་ལ་མི་བསླུ། མེད་ན་དོན་བྱེད་མི་ནུས་པ་ལ་མི་བསླུ་སྟེ། རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་དེ་ཡོད་ན། དེ་འདྲའི་འཇུག་ཡུལ་དེ་དོན་བྱེད་ནུས་པ་ཡིན་པ་དང་། རང་གི་འཇུག་ཡུལ་དུ་གྱུར་པའི་རང་གི་འཇུག་ཡུལ་དུ་རང་མཚན་མེད་ན། ཨ་ནི་དོན་བྱེད་མི་ནུས་པ་ཡིན་པ་རེད། ད་དེ་འདྲ་དེ་ལ་ཨ་ནི་ལས་ཀྱིས་མི་བསླུ་བའམ་ཡུལ་གྱིས་མི་བསླུ་བ་ཟེར་གྱི་རེད་ཟེར་བ། ད་མདོར་ན་ཡུལ་གྱིས་མི་བསླུ་བའི་མཐའ་བསྡོམས་ན། ཨ་ནི་ག་སུ་རེད། དོན་བྱེད་ནུས་པ་ཡིན་མཁན་གྱི་དངོས་པོ་དང་། དོན་བྱེད་ནུས་པ་མིན། དོན་བྱེད་ནུས་པ་ཡིན་མཁན་དངོས་པོ་དང་། དོན་བྱེད་མི་ནུས་པའི་དངོས་མེད་གཉིས་པོ་དེ། འདིའི་སྐབས་ཀྱི་ཨ་ནི་ཡུལ་གྱིས་མི་བསླུ་བ་ཡིན་ཟེར་བ་རེད། ད་གསུམ་པ་བྱ་བས་མི་བསླུ་བ་རེད། ད་འདི་ཚད་མ་རྣམ་ངེས་ལུང་ནས། འཇུག་པ་ན་དོན་བྱ་བ་ལ་བསླུ་བ་མེད་པའི་ཕྱིར་རོ་ཟེར་བའི་དོན་དག་རེད། ཨ་ནི་རང་མཚན་ལ་ཞུགས་ན། ད། རང་མཚན་ཐོབ་པ་ལ་མི་བསླུ། རང་མཚན་མེད་པས་དེ་ལ་མི་འཇུག་ན་ལྡོག་པ་པ་ཉིད་ལ་མི་བསླུ་བ་སྟེ། ཨ་ནི་རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་དེ། རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་ཡོད་པ་དང་མེད་པའི་དབང་ལས་ཟེར་བ་རེད། རང་གི་འཇུག་ཡུལ་དུ། རང་གི་འཇུག་ཡུལ་དུ་གྱུར་པའི་རང་མཚན་ཡོད་མེད་ཀྱི་དབང་ལས། དེ་ནས་ཡོད་པའི་རྒྱུ་མཚན་གྱིས་རང་མཚན་ལ་ཞུགས་ན་རང་མཚན་རྟོགས་པ་དང་། རང་མཚན་མེད་པའི་འཇུག་ཡུལ་དེ་ལ་མི་འཇུག་ན་རང་གི་འཇུག་ཡུལ་དུ་གྱུར་པའི་དངོས་མེད་རྟོགས་ཀྱི་ཡོད་རེད་ཟེར་བ་རེད། འདི་བྱ་བས་མི་བསླུ་བ་རེད། ད་སྙིང་དོན་བསྡོམས་ན་བྱ་བས་མི་བསླུ་བ་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ཨ་ནི་ག་སུ་རེད། འཇུག་ཡུལ་དེ་ལ་འཇུག་སོང་ན། འཇུག་ཡུལ་དེ་ལ་འཇུག་སོང་ན། དེ་ནས་རང་མཚན་ཐོབ་པ་དང་། འཇུག་ཡུལ་དེ་ལ། འཇུག་ཡུལ་དེ་དངོས་པོ་ཡིན་པའི་རྒྱུ་མཚན་གྱིས་ཀླན་ཀ་ལ་འགྲོ་སོང་ན། ཨ་ནི་རང་མཚན་དེ་ཐོབ་པ་དང་རྟོགས་པ། འཇུག་ཡུལ་དེ་དངོས་མེད་ཡིན་གྱུར་པའི་དེ་ཀླན་ཀ་ལ་མ་འགྲོ་ན། ཨ་ནི་འཇུག་ཡུལ་དངོས་མེད་རྟོགས་པ་རྟོགས་ཐུབ་པ་དེ་བྱ་བས་མི་བསླུ་བ་ཟེར་གྱི་རེད་ཟེར་གྱི་རེད། བྱ་བས་མི་བསླུ་བ་ད་དེ་རེད། དེ་ནས་ ཡང་ན་སྡོམ་འདི་ད་ལྟའི་ཡང་བསྐྱར་སྡོམ་བཤད་པ་ཡིན་ན་བྱ་བའི་མི་བསླུ་བ་ཟེར་ན། དོན་བྱེད། འཇུག་ཡུལ་དེ་དོན་བྱེད་ནུས་ན། ཨ་ནི་འཇུག་ཡུལ་དོན་བྱེད་ནུས་པ་རྟོགས། འཇུག་ཡུལ་དེ་དོན་བྱེད་མི་ནུས་པ་ཡིན་ན། དེ་ནི་ད་དེ་འཇུག་ཡུལ་དེ་ཀླན་ཀ་ལ་སྤྲོད་པའི་སྐབས་སུ། འཇུག་ཡུལ་ལ་འཇུག་པའི་སྐབས་སུ། འཇུག་ཡུལ་ལ་འཇུག་པའི་སྐབས་སུ་འཇུག་ཡུལ་དེ་དོན་བྱེད་ནུས་པ་ཡིན་ན། དེ་ནི་དངོས་པོ་ཡིན་པར་རྟོགས། ཨ་ནི་འཇུག་ཡུལ་ལ་འཇུག་པའི་སྐབས་སུ་འཇུག་ཡུལ་དེ་དོན་བྱེད་མི་ནུས་པ་ཡིན་ན་དངོས་མེད་ཡིན་པར་རྟོགས་པ་ལ་དེ་ནི་བྱ་བའི་མི་བསླུ་བ་ཟེར་གྱི་རེད་ཟེར་བ་རེད། ད་འདི་ལ་མི་བསླུ་བ་ཁྱད་ཆོས་གསུམ་ལྡན་ཟེར་བ། བྱེད་པ་པོའི་མི་བསླུ་བ། བྱ་བའི་མི་བསླུ་བ། ཨ་ནི་ཡུལ་གྱི་མི་བསླུ་བ་གསུམ་བྱུང་བ་རེད། མི་བསླུ་ལས་དང་བྱེད་པོ་དང་བྱ་བ་གསུམ་གྱི་བདག་ཉིད་ཅན་ཟེར་རེད། ཨ་ནི་བྱེད་པ་པོའི་མི་བསླུ་བ་ཟེར་ན། དེ་ནི་རང་མཚན་ཡོད་མེད་གང་རུང་གསར་དུ་ཧ་གོ་མཁན་གྱི་ཨ་ནི་སེམས་དེ་ལ་ཟེར་གྱི་རེད། བྱེད་པོ་མི་བསླུ་བ། ད་ཡུལ་གྱི་མི་བསླུ་བ་ཟེར་ན། དེ་ནི་ཡུལ་དེ་དངོས་པོ་ཡིན་ན་དོན་བྱེད་ནུས་པ་ཡིན་པ་དང་། ཡུལ་དེ་དངོས་མེད་ཡིན་ན་དོན་བྱེད་མི་ནུས་པ་ཡིན་པ་དེ་ཨ་ནི་ཡུལ་གྱི་མི་བསླུ་བ་ཟེར་བ་རེད། ད་བྱ་བའི་མི་བསླུ་བ་ཟེར་ན། ཡུལ་དེ་དོན་བྱེད་ནུས་པ་དངོས་པོ་ཡིན་ན། ཨ་ནི་ཀླན་ཀ་ལ་འཇུག་འགྲོ་བའི་གནས་སྐབས་སུ་དོན་བྱེད་ནུས་པ་ཡིན་པའི་དངོས་པོ་རྟོགས་པ། ཨ་ནི་འཇུག་ཡུལ་དེ་དོན་བྱེད་མི་ནུས་པ་ཡིན། དངོས་མེད་ཡིན་དུས་ཨ་ནི་ཀླན་ཀ་ལ་མ་འགྲོ་ན་ཨ་ནི་འཇུག་ཡུལ་དངོས་མེད་རྟོགས་པ་དེ་ཨ་ནི་དེ་རེད་ཟེར་བ་རེད། བྱ་བའི་མི་བསླུ་བ་ཡིན་ཟེར་བ་རེད། ཞེས། དེའང་ཚད་མ་རྣམ་འགྲེལ་ལས། ཚད་མ་བསླུ་མེད་ཅན་ཤེས་པ། ཟེར་ཏེ་བྱེད་པ་པོའི་མི་བསླུ་བ་བསྟན་པ་རེད། དོན་བྱེད་ནུས་ཟེར་ཏེ་ཡུལ་གྱི་མི་བསླུ་བ་བསྟན་པ་རེད། པར་གནས་པར་ནི་མི་བསླུ་ཟེར་ཏེ་བྱ་བའི་མི་བསླུ་བ་བསྟན་པ་ཡིན་ཞེས་གསུངས་སོ་ཟེར་ཏེ་དོན་དག་གཅིག་པ་རེད། ཚད་མ་བསླུ་མེད་ཅན་ཤེས་པ་སྟེ། བྱེད་པ་པོའི་མི་བསླུ་བ་བསྟན། དོན་བྱེད་ནུས་ཟེར་ན་ཡུལ་གྱི་མི་བསླུ་བ་བསྟན། པར་གནས་པར་ནི་མི་བསླུ་ཟེར་ན་བྱ་བའི་མི་བསླུ་བ་བསྟན་པ་རེད་ཞེས་གསུངས་སོ་ཟེར་བ་རེད། ད་མ་ཤེས་དོན་གྱི་གསལ་བྱེད་ད་ག་རང་རེད། མ་ཤེས་དོན་གྱི་གསལ་བྱེད་ཀྱི། མ་ཤེས་དོན་གྱི་གསལ་བྱེད་ཀྱང་། དེ་ནས་ད་ལྟ་དེ་མི་བསླུ་བའི་ཤེས་པ་གི་དོན་ད་ག་རང་བསྟན་གྱི་ཡོད་རེད། དེ་ནས་བྱེད་པ་པོའི་མི་བསླུ་བ། བྱ་བའི་མི་བསླུ་བ། ལས་ཀྱི་བྱ་བའི་མི་བསླུ་གསུམ་ཀ་བསྟན་གྱི་ཡོད་རེད་ཟེར་བ་རེད། དེ་ཡང་དོན་གྱི་སྒྲ་དོན་བྱེད་ནུས་པའི་དངོས་པོ་ཡིན་ལ་སྟེ། མ་ཤེས་དོན་གྱི་གསལ་བྱེད་ཞེས་པའི་དོན་གྱིས། ཨ་ནི་ད་ཡུལ་གྱི་མི་བསླུ་བ་བསྟན་དགོས་རེད། ཡུལ་གྱི་མི་བསླུ་བ་དོན་བྱེད་ནུས་པ་དང་མི་ནུས་པའི་དངོས་པོ་གཉིས་དེ་བསྟན་དུས་ཨ་ནི་ཡུལ་གྱི་མི་བསླུ་བ་བསྟན་ཟེར་བ་རེད། མ་ཤེས་དོན་གསལ་ཡང་ཟེར་དུས། མ་ཤེས་དོན་གྱི་གསལ་བྱེད་ཞེས་ཚད་མའི་མཚན་ཉིད་ལ་བཞག་པ་དེའང་། དོན་ད་ག་རང་བྱེད་པ་པོ་མི་བསླུ་བ། བྱ་བའི་མི་བསླུ་བ། ཡུལ་གྱི་མི་བསླུ་བ་གསུམ་བསྟན་གྱི་ཡོད་རེད་ཟེར་བ་རེད། དེའི་ནང་ནས་དོན་གྱི་སྒྲ་དོན་བྱེད་ནུས་པའི་དངོས་པོ་ཡིན་ལ་ཟེར། མ་ཤེས་དོན་གྱི་གསལ་བྱེད་ཞེས་པའི་དོན་གྱིས་ཨ་ནི་དོན་བྱེད་ནུས་པ་དངོས་པོ་ཡིན་པ་དང་། དོན་བྱེད་མི་ནུས་པ་དངོས་པོ་ཡིན། དངོས་མེད་ཡིན་པའི་ཡུལ་གྱི་མི་བསླུ་བ་བསྟན་པ་ཡིན་ལ་ཟེར་བ་རེད། དེ་ནས་གསལ་བའི་སྒྲས་དོན་རང་མཚན་རྟོགས་པ་ཡིན་པས། དོན་རང་མཚན་རྟོགས་པ་ཡིན་པས་ཏེ། ཨ་ནི་མ་ཤེས་དོན་གྱི་གསལ་བྱེད་ཟེར་ན་གསལ་བྱེད་ཟེར། གསལ་བྱེད་ཀྱི་ཚིག་གིས་ཨ་ནི་བྱེད་པ་པོའི་མི་བསླུ་བ་དང་ཨ་ནི་བྱ་བའི་མི་བསླུ་བ་གཉིས་བསྟན་པ་རེད། བསྟན་པ་ཡིན་པས། དོན་ལ་མི་མཐུན་པ་མེད་ཟེར། མི་བསླུ་བའི་ཤེས་པ་དང་མ་ཤེས་དོན་གསལ་མཚན་ཉིད་བཤད་ན་གཉིས་ཀ་དོན་དག་གཅིག་པ་རེད་ཟེར་བ་རེད། ད་མ་ཤེས་དོན་གསལ་ཡང་ཟེར་ན། མ་ཤེས་དོན་གྱི་གསལ་བྱེད་ཟེར་བ་དེའང་། ཨ་ནི་མི་བསླུ་བའི་ཤེས་པ་ཚད་མའི་མཚན་ཉིད་ལ་བཞག་པ་ནང་བཞིན། ད་དེ་ག་སོ་རེད། བྱེད་པ་པོ་མི་བསླུ་བ། བྱ་བའི་མི་བསླུ། ཡུལ་གྱི་མི་བསླུ་གསུམ་བསྟན་གྱི་ཡོད་རེད་ཟེར་བ། དེ་ན་ནི་དོན་གྱི་སྒྲ་དོན་བྱེད་ནུས་པའི་དངོས་པོ་ཡིན་ལ་སྟེ། མ་ཤེས་དོན་གྱི་གསལ་བྱེད་ཞེས་པའི་དོན་གྱིས། དེ་ནི་དོན་བྱེད་ནུས་པ་ཡིན་པའི་དངོས་པོ་དང་དོན་བྱེད་མི་ནུས་པ་ཡིན་པའི་དངོས་མེད་གཉིས་ཀ་དེ་ནི་ཚད་མའི་འཇུག་ཡུལ་ལ་བརྟེན་པ་ཡིན་དུས་ཡུལ་གྱི་མི་བསླུ་བ་རེད་ཟེར་བ་རེད། གསལ་བའི་སྒྲ་བློས་རང་གི་མཚན་ཉིད་རྟོགས་པ་སྟེ། ཨ་ནི་མ་ཤེས་དོན་གྱི་གསལ་བྱེད་ཟེར་བའི་གསལ་བྱེད་ཀྱི་དོན་དག་དེ། བྱ་བའི་མི་བསླུ་བ་དང་བྱེད་པ་པོའི་མི་བསླུ་བ་གཉིས་ཀ་བསྟན་པ་ཡིན་པས། ཨ་ནི་མ་ཤེས་དོན་གྱི་གསལ་བྱེད་དང་མི་བསླུ་བའི་ཤེས་པ་གཉིས་ དོན་དང་མི་མཐུན་པས་དོན་གཅིག་རང་རེད། ཚད་དོན་གཅིག་རང་གཅིག་རེད་ཟེར་བ་རེད། ད་གཅིག་པ་ཡིན་པའི་རྒྱུ་མཚན་ཡང་འདི་འདྲ་རང་རེད་ཟེར་བ་རེད། དེ་ནས་གཅིག་པ་ཡིན་པའི་རྒྱུ་མཚན་ཡང་དེ་རྣམ་འགྲེལ་ལས་མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་དུས། ཨ་ནི་མི་སླུ་བའི་ཤེས་པ་དེ་ཚད་མའི་མཚན་ཉིད་ཡིན་པ་མ་ཟད། མ་ཤེས་དོན་གྱི་གསལ་བྱེད་ཀྱང་ཚད་མའི་མཚན་ཉིད་ཡིན་ཟེར་བ་རེད། ག་རེ་ཟེར་ན་མ་ཤེས་དོན་གྱི་གསལ་བྱེད་ཟེར་དུས། སྔར་ཧ་མ་གོ་གསར་དུ་ཤེས་པའི་ཤེས་པ་གི་དོན་དག་བསྟན་པ་རེད། མ་ཤེས་དོན་གྱི་གསལ་བྱེད་ཀྱང་སྟེ། མ་ཤེས་དོན་གྱི་གསལ་བྱེད་ཟེར་ན་སྔར་ཧ་མ་གོ་བ་ད་ལྟ་གསར་དུ་ཧ་གོ་བའི་སེམས་འདིར་རེད། ཨ་ནི། མ་ཤེས་དོན་གྱི་གསལ་བྱེད་དེ་སྔར་ཧ་མ་གོ་བ་ད་ལྟ་གསར་དུ་ཧ་གོ་བའི་བློ་དེའང་། ཨ་ནི་ཚད་མའི་མཚན་ཉིད་ཡིན་ཟེར་བ་རེད། བྱས་ཙང་མི་སླུ་བའི་ཤེས་པ་ཚད་མའི་མཚན་ཉིད་ཡིན་པ་མ་ཟད། མ་ཤེས་དོན་གྱི་གསལ་བྱེད་ཡང་ཚད་མའི་མཚན་ཉིད་རེད་ཟེར་བ་རེད། དེ་ནས་དེ་བ་ལ་རང་གི་ངོ་བོ་རྟོགས་འོག་ཏུ་སྤྱིའི་རྣམ་པར་ཤེས་པ་ཐོབ་སྟེ། རང་གི་ངོ་བོ་རྟོགས་འོག་ཏུ་སྤྱིའི་རྣམ་པར་ཤེས་པ་ཐོབ་སྟེ། ཨ་ནི། ཡུལ་སྔར་མ་ཤེས་པ་གསར་དུ་ཤེས་པ་ཙམ་ལ་ཚད་མ་ཟེར་གྱི་ཡོད་ན། བཅད་ཤེས་ཡང་ཚད་མ་ཆགས་འགྲོ་ས་རེད། ཁོ་གིས་སྤྱི་སྔར་ཧ་མ་གོ་བ་ད་ལྟ་གསར་དུ་ཧ་གོ་འདུག་ཟེར་བྱུང་ན་ཟེར་བ་རེད། དང་པོ་དེ་མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་འགྲེལ་བ་བརྒྱབ། མ་ཤེས་དོན་གྱི་གསལ་བྱེད་ཀྱང་སྟེ། མི་སླུ་བའི་ཤེས་པ་ཚད་མའི་མཚན་ཉིད་ཡིན་པ་མ་ཟད། སྔར་ཧ་མ་གོ་བ་ད་ལྟ་གསར་དུ་ཧ་གོ་མཁན་དེ་ཡང་ཨ་ནི་ཚད་མ་ཡིན་ལབ་པ་རེད། ད་དེ་ནས་ཁོས་དོགས་པ་ཅིག་བསླངས་རེད། རང་གི་ངོ་བོ་རྟོགས་འོག་ཏུ་སྤྱིའི་རྣམ་པར་ཤེས་པ་ཐོབ་སྟེ། ཡ་ད། སྔར་ཧ་མ་གོ་བ་གསར་དུ་ཧ་གོ་མཁན་ཚད་མ་ཟེར་གྱི་ཡོད་ན། ཨ་ནི། བཅད་ཤེས་ཡང་ཚད་མ་ཆགས་འགྲོ་ས་རེད། ག་རེ་བྱས་བཅད་ཤེས་ཀྱིས་ཡུལ་སྤྱི་སྔར་མ་ཤེས་པ་ད་ལྟ་གསར་དུ་ཤེས་འདུག་ཟེར་བྱུང་ན། ཨ་ནི་འདྲ་གི་མ་རེད་ཟེར། དེ་ལས། རང་གི་མཚན་ཉིད་མི་ཤེས་པ་ཤེས་པ་གང་ཡིན་བཞེད་དགོངས་ཕྱིར། རང་གི་མཚན་ཉིད་བཅད་ཕྱིར་རོ་སྟེ། དེ་འདྲ་གི་མ་རེད་ཟེར་བ་རེད། འདི་རེད། འདི་འདྲ་གི་མ་རེད། ག་རེ་ཟེར་ན། ཕྱོགས་གླང་གིས་བཅད་ཤེས་དེ་སྤྱི་སྔར་མ་ཤེས་པ་གསར་དུ་ཤེས་པ་ལ་དགོངས་ནས་མ་ཤེས་དོན་གྱི་གསལ་བྱེད་དེ་ཚད་མའི་མཚན་ཉིད་ལ་གསུངས་ཡོད་མ་རེད་ཟེར། འོ་ན་ག་རེ་རེད་ཟེར་ན། ཀུན་ཏུ་ཐ་སྙད་པའི་ཚད་མ་ཡིན་ན། རང་མཚན་ཡོད་མེད་གང་རུང་གསར་དུ་ཤེས་པ་ལ་དགོངས་ནས་ཨ་ནི། མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་བའི་མཚན་ཉིད་དེ་གསུངས་པ་རེད་ཟེར་བ་རེད། དེ་ལྡན་བཅོམ་ལྡན་ཚད་མ་ཉིད། དེ་ལྡན་དེ་ལྟ་བུའི་མི་སླུ་བའི་ཤེས་པ་དེ་དང་ལྡན་པའི་བཅོམ་ལྡན་ཤཱཀྱ་ཐུབ་པ་ལྟ་བུ་དེ་ཨ་ནི་སྐྱེས་བུ་ཚད་མ་ཡིན་ཞེས་གསུངས་པས་སོ་ཟེར་བ་རེད། དེས་ན། ཨ་ནི་མི་སླུ་བའི་ཤེས་པ་དང་མ་ཤེས་དོན་གསལ་གཉིས་ཀ་ཚད་མའི་མཚན་ཉིད་དོན་གཅིག་ཡིན་པ་རྒྱུ་མཚན་དེས་ན། ཨ་ནི་མི་སླུ་བའི་ཤེས་པ་ཚད་མའི་མཚན་ཉིད་ལ་བཞག་ནའི་རིགས། མ་ཤེས་དོན་གསལ་དོན་གྱི་གསལ་བྱེད་ཚད་མའི་མཚན་ཉིད་ལ་བཞག་ནའི་རིགས། གང་ལྟར་མི་སླུ་བའི་ཤེས་མ་ཤེས་གཉིས་ཀ་ཡང་། དོན་ཡོད་མེད་དངོས་པོར་རྟོགས་པ་དང་ཟེར་ན། ཨ་ནི་རང་མཚན་ཡོད་མེད་གང་རུང་རྟོགས་པ་རེད། རྟོགས་བྱས། ཨ་ནི། དེ་ནས་འཇུག་ཡུལ་ལ་འཇུག་སོང་ན། དེ་དག་ལ་མི་སླུ་བའི་ཕྱིར་རོ་སྟེ། འཇུག་ཡུལ་རང་མཚན་ཡོད་མེད་གང་རུང་དེ། རྟོགས་པའི་དོན་དག་དེ་གཅིག་པ་གཅིག་རྐྱང་ཤེས་ཀྱི་ཡོད་རེད་ཟེར་བ་རེད། ད་དེས་ན་ཟེར་ཏེ། མི་སླུ་བའི་ཤེས་པ་དང་མ་ཤེས་དོན་གསལ་གཉིས་ཀ། ཚད་མའི་མཚན་ཉིད་དོན་གཅིག་ཡིན་པ་རྒྱུ་མཚན་དེས་ན། ཨ་ནི་མི་སླུ་བའི་ཤེས་པ་དང་མ་ཤེས་དོན་གསལ་དོན་གྱི་གསལ་བྱེད་གཉིས་ཀ་ཡང་དངོས་པོ་ཡོད་མེད་རྟོགས་པ་དང་ཟེར་ན། ཨ་ནི་དང་པོ་རང་མཚན་ཡོད་མེད་གང་རུང་དུ་རྟོགས། ཨ་ནི་དེ་ནས་འཇུག་ཡུལ་དེ་ལ་འཇུག་པའི་སྐབས་སུ་དེ་དག་ལ་མི་སླུ་ཟེར་ན། ཨ་ནི་འཇུག་ཡུལ་རང་མཚན་ཡོད་མེད་གང་རུང་རྟོགས་ཐུབ་པའི་དོན་དག་གཅིག་པ་གཅིག་རྐྱང་བསྟན་གྱི་ཡོད་རེད་ཟེར་བ་རེད། ཞེས་གསུངས་སོ། ད་གསུམ་པ་རྩོད་པ་སྤང་བ་རེད། རྩོད་པ་སྤང་བ་ལ་དེ་ནས་མ་ཁྱབ་པའི་རྩོད་པ་སྤང་བ་དང་ཁྱབ་ཆེས་པའི་རྩོད་པ་སྤང་བ་བཤད་པ་གཉིས་ཡོད་རེད། གཉིས་ཀ་མཉམ་དུ་བཤད་པ་རེད། བྱས་ཙང་རྩོད་པ་སྤང་བ་ལ་དེ་ནས་མ་ཁྱབ་པའི་རྩོད་པ་སྤང་བ་དང་ཁྱབ་ཆེས་པའི་རྩོད་པ་སྤང་བ་གཉིས་ཡོད་རེད་དེ། ཡིན་ནའི་གཉིས་ཀ་རྩ་བ་གཅིག་གི་ནང་དུ་བསྟན་བཞག་པ་རེད། རྩོད་སྤོང་གཉིས་བསྟན་བཞག་པ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། དངོས་མེད་འཇལ་ལ་མ་ཁྱབ་ཅིང་ངེས་པར་སླུ་ལ་ཁྱབ་ཆེས་ལོ་ཟེར་དུས། དེ་ནས་ཁྱེད་རང་གི་འདི་རེད། ཁྱེད་རང་གི་ཚད་མའི་མཚན་ཉིད་དེ་འདྲ་བཞག་པ་ཡིན་ན། དེ་ནས་དོན་བྱེད་ནུས་སྟོང་གི་རྟགས་ལ་བརྟེན་ནས་ནམ་མཁའ་དངོས་མེད་དུ་རྟོགས་པའི་རྗེས་དཔག་ཚད་མ་ལ་ཁྱེད་རང་གི་ཚད་མའི་མཚན་ཉིད་དེ་ཁྱབ་ཀྱི་མི་འདུག་ལབ་རེད། དངོས་མེད་འཇལ་ལ་མ་ཁྱབ་ཅིང་ཟེར་ན། དེ་ནས་ག་སོ་རེད་ད། ཁྱེད་རང་གི་ཚད་མའི་མཚན་ཉིད་ལ། ཁྱེད་རང་གིས་ཚད་མའི་མཚན་ཉིད་དེ་འདྲས་བཞག་པ་ཡིན་ན། དོན་བྱེད་ནུས་སྟོང་གི་རྟགས་ལ་བརྟེན་ནས་ནམ་མཁའ་དངོས་མེད་དུ་རྟོགས་པའི་རྗེས་དཔག་ཚད་མ་ལ་མ་ཁྱབ་པའི་སྐྱོན་འདུག་ལབ་རེད། དངོས་མེད་རྗེས་ལ་མ་ཁྱབ་ཅིང་གཅིག་རེད། ངེས་པ་ལ་ཁྱབ་ཆེ་ལོ་སྟེ། ཨ་ནི་ཁྱེད་རང་གིས་ཚད་མའི་མཚན་ཉིད་དེ་འདྲས་བཞག་པ་ཡིན་ན། ཨ་ནི་དེ་ག་སོ་རེད། དུང་གསེར་འཛིན་གྱི་མིག་ཤེས་ལྟ་བུ། དེ་ནས་ལྗོན་ཤིང་གྲོ་ནང་འཛིན་པའི་དབང་ཤེས་ལྟ་བུ་ལ་མ་ཁྱབ་ཆེས་པའི་སྐྱོན་འདུག་ཟེར་བ་རེད། ངེས་པར་ཀླད་ལ་ཁྱབ་ཆེ་ལོ་ཟེར་ན། ཁྱེད་རང་གིས་མཚན་ཉིད་བཞག་སྟངས་དེ་འདྲས་བྱས་པ་ཡིན་ན། ཨ་ནི་དུང་སེར་པོ་འཛིན་པའི་དབང་ཤེས་དང་། ལྗོན་ཤིང་གྲོ་ནང་འཛིན་པའི་དབང་ཤེས་ལྟ་བུ་ལ་མ་ཁྱབ་ཆེས་པའི་སྐྱོན་ཡོང་གི་འདུག་ཞེས་སྐྱོན་ཡོང་གི་འདུག་ཟེར་བ་རེད། བྱས་ཙང་ཚད་མའི་མཚན་ཉིད་དེ་འགྲིག་མི་འདུག་ཟེར་བ་རེད། ལན་ལ་དེ་ནས་ད་དེ་ནས་ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་ལ་མ་ཁྱབ་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ང་ཚོའི་ཚད་མའི་མཚན་ཉིད་དེ་རང་མཚན་ཡོད་མེད་རང་མཚན་ཡོད་མེད་དཔྱད་ཕྱིར་འཐད་ཟེར་ན། ང་ཚོའི་ཚད་མའི་མཚན་ཉིད་མི་བསླུ་བ་བཞག་པའི་སྐབས་སུ་འཇུག་ཡུལ་རང་མཚན་ཡོད་མེད་གང་རུང་རྟོགས་པའི་སྟེང་དུ་བཞག་པ་ཡིན་ཙང་། ཨ་ནི་འཐད་ཟེར་ན། ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་ལ་མཚན་ཉིད་དེ་མེད་པའི་སྐྱོན་ཡོད་མ་རེད། ཏག་ཏག་ཁོ་ན་ཡོད་ཡོད་རེད་ཟེར་བ་རེད། ཨ་ནི་དངོས་མེད་རྗེས་ལ་མ་ཁྱབ་ཅིང་ཟེར་ལན་སྤྲད་པ་རེད། ད་རྩོད་པ་ངེས་པར་ལ་ཁྱབ་ཆེ་ལོ་ཟེར་རྩོད་པ་དེ་རེད། དེ་ནི་ངེས་པར་ཀླད་པ་བསླུ་བར་བཤད་ཟེར་ན། དུང་དཀར་གསེར་འཛིན་གྱི་མིག་ཤེས་དང་གཅིག་དེ་ནས་ལྗོན་ཤིང་གྲོ་ནང་གི་མིག་ཤེས་དེ་ཚོ། དེ་ནས་དེ་ན་དེ་ཚོ་ལ་བརྟེན་ནས་ཨ་ནི་འཇུག་ཡུལ་རང་མཚན་ཐོབ་ཡ་ཡོད་མ་རེད་ཟེར་བ། ག་རེ་རེད་ཟེར་ན་བསླུ་བར་བཤད། ཁོ་རང་ཚོ་བསླུ་བའི་ཁོ་རང་ཚོ་དེ་རྟོག་མེད་ལོག་ཤེས་ཀྱི་ཤེས་པ་རྟོག་མེད་ལོག་ཤེས་རེད་ཟེར་བ། བྱས་ཙང་དེ་ཡིན་དུས་ངེས་པར་ཀླད་པ་ལ་ཁྱབ་ཆེ་བའི་སྐྱོན་མེད་ཟེར་བ་རེད། ད་གཉིས་པ་འབྲེལ་བ་བཤད་ཡོང་དུས་འབྲེལ་བ་བཤད་ཡོང་དུས་བ་ལ་དེ་ནས་མ་ཁྱབ་པའི་སྐྱོན་སྤོང་བཤད་པ། ཁྱབ་ཆེས་པའི་སྐྱོན་སྤོང་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མ་ཁྱབ་པའི་སྐྱོན་སྤོང་རེད། མ་ཁྱབ་པའི་སྐྱོན་སྤོང་ལ་རྩོད་པ་དེ་ནས་འགོད་པ་དང་ལན་བཤད་པ་གཉིས་ཡོད་པ་ནང་ནས་དང་པོ་རྩོད་པ་འགོད་པ་རེད། ད་རྩོད་པ་ཁོས་རྩོད་པ་དང་དོན་རང་གི་མཚན་ཉིད་ལ་མི་བསླུ་ན་ཟེར་ན། ད་དོན་རང་གི་མཚན་ཉིད་ལ་མི་བསླུ་ཟེར་དུས། དོན་རང་གི་མཚན་ཉིད་ལ་མི་བསླུ་ན་ཟེར་དུས་རྟགས་རེད། དངོས་མེད་འཇལ་བའི་ཚད་མ་ཟེར་ན་ཆོས་ཅན་རེད། མ་ཁྱབ་པོ་ཟེར་ན་ཐལ་བ་རེད། དེ་འདྲ་བྱས་ན་དངོས་མེད་འཇལ་བའི་ཚད་མ་ལ་སྟེ། དོན་བྱེད་ནུས་སྟོང་གི་རྟགས་ལས་ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་ལ་ཆོས་ཅན། མ་ཁྱབ་ཟེར་ན། ཁྱེད་རང་གིས་བཞག་པའི་ཚད་མའི་མཚན་ཉིད་དེ་མ་ཁྱབ་པའི་སྐྱོན་ཡོད་པར་ཐལ་ཟེར་བ་རེད། དོན་རང་གི་མཚན་ཉིད་ལ་མི་བསླུ་ན་སྟེ། ཁྱོད་རང་གི་ཚད་མ་ཡིན་ན་དོན་རང་མཚན་ཁོ་ན་རྟོགས་པར་འདོད་པའི་ཕྱིར་ཟེར་བ་རེད། བྱས་ཙང་འདི་ལ་དོན་རང་གི་མཚན་ཉིད་ལ་མི་བསླུ་ན་ཟེར་དུས། དེ་ནས་རྟགས་བྱས་དངོས་མེད་འཇལ་བའི་ཚད་མ་ལ་ཟེར་ན་ཆོས་ཅན་བྱས། མ་ཁྱབ་པོ་ཟེར་ན་ཐལ་བ་རེད། ཨ་ནི་དངོས་མེད་འཇལ་བའི་ཚད་མ་ལ་སྟེ། དོན་བྱེད་ནུས་སྟོང་གི་རྟགས་ལ་བརྟེན་ནས་ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་ལ་ཆོས་ཅན། མ་ཁྱབ་པོ་སྟེ་ཁྱེད་རང་གིས་བཞག་པའི་ཚད་མའི་མཚན་ཉིད་དེ་མ་ཁྱབ་པའི་སྐྱོན་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དོན་རང་གི་མཚན་ཉིད་ལ་མི་བསླུ་བ་སྟེ། ཁྱེད་རང་གི་ཚད་མ་ཡིན་ན་དོན་རང་མཚན་ཁོ་ན་རྟོགས་པར་འདོད་པའི་ཕྱིར་ཟེར་བ་རེད། ད་འདི་རྩོད་པ་རེད། རྩོད་པ་འགོད་པ་རེད། ད་ལན་བཤད་པ་རེད། དོན་བྱེད་ནུས་པར་ཡོད་མེད་དཔྱོད་ཕྱིར་སྐྱོན་མེད་དོ་ཟེར་ན། ད་ང་ཚོ་རྟགས་མ་གྲུབ་ལབ་རེད། ཁོས་ཀྱི་དོན་བྱེད་ནུས་སྟོང་གི་རྟགས་ལ་བརྟེན་ནས་ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། ཁྱོད་ལ་དེ་ནས་ཚད་མའི་མཚན་ཉིད་མ་ཁྱབ་པའི་སྐྱོན་ཡོད་པར་ཐལ། ཁྱེད་རང་གི་ཚད་མའི་མཚན་ཉིད་ཡིན་ན། དོན་རང་མཚན་ཁོ་ན་རྟོགས་པར་འདོད་པའི་ཕྱིར་ལབ་དུས་ང་ཚོ་རྟགས་མ་གྲུབ་ལབ་ཀྱི་རེད། ཚད་མ་ཡིན་ན་རང་མཚན་ཁོ་ན་རྟོགས་པར་འདོད་པའི་ཕྱིར་ཟེར་རྟགས་མ་གྲུབ་ལབ་རེད། རྟགས་མ་གྲུབ་ག་རེ་ཟེར་ན་དོན་བྱེད་ནུས་པ་ཡོད་པར་དཔྱད་ཕྱིར་ཏེ། ཨ་ནི་ང་ཚོའི་གི་མི་བསླུའི་ཤེས་པ་ཟེར་མཁན་དེ་རང་མཚན་ཡོད་མེད་གང་རུང་དུ་རྟོགས་མཁན་ཅིག་ལ་ཟེར་བ་ཡིན་དུས་སྐྱོན་མེད་ཟེར་ན་མ་ཁྱབ་པའི་སྐྱོན་ཡོད་མ་རེད། སྐྱོན་མེད་ཅེས་གོང་དུ་ཡུལ་བརྟག་པར་བཤད་ཟིན་ཏོ་ཟེར་བ་རེད། ད་ཁོའི་ཐལ་འགྱུར་དེ་ལ་ང་ཚོས་མ་ཁྱབ་རྟགས་མ་གྲུབ་ལན་སྤྲད་པ་རེད། ག་རེ་ཟེར་ན། ཚད་མ་ཡིན་ན་རང་མཚན་ཁོ་ན་རྟོགས་པའི་ཁྱབ་པ་ཡོད་མ་རེད། ཚད་མ་གིས་རང་མཚན་ཡོད་མེད་གང་རུང་རྟོགས་ཀྱི་ཡོད་རེད། རང་མཚན་ཡོད་མེད་གང་རུང་རྟོགས་པ་ཡིན་དུས་ཁྱེད་རང་དེ་ལ་རྟགས་མ་གྲུབ་ལབ་ཡིན། བྱས་ཙང་དེ་ནས་དོན་བྱེད་ནུས་པར་ཡོད་མེད་དཔྱོད་ཕྱིར་ཟེར་ན། རང་མཚན་ཡོད་མེད་གང་རུང་དུ་གསར་དུ་རྟོགས་མཁན་ནི་ཡིན་པའི་ཕྱིར་ན། ཨ་ནི་ཚད་མའི་མཚན་ཉིད་དེ་ལ་མ་ཁྱབ་པའི་སྐྱོན་མེད་དོ་ཞེས་གོང་དུ་ ཡུལ་རྟག་པར་བཤད་ཟིན་པ་ཡིན་ཟེར་བ་རེད། ད་ཡང་ཁོ་གི་སྐྱོན་གཉིས་པ་དེ་རེད། ཡང་ཉེ་བར་སླེབས་པ་ཁྱབ་ཆེ་སྟེ་ཟེར་བ་རེད། ད་ཁོས་ཉེ་བར་སླེབས་པ་ཁྱབ་ཆེ་སྟེ་ཟེར་ན། དེ་ནས་ཉེ་བར་སླེབས་པར་ཁྱབ་ཆེ་སྟེ་ཟེར་ན་ཐལ་བ་རེད། དེ་ནས་ཁྱབ་ཆེ་སྟེ་ཟེར་བ་དང་ཚད་མར་གྱུར་བ་ད་གཅིག་པ་རེད། ཉེ་བར་སླེབས་པ་ཟེར་ན་དེ་རེད། དེ་ནས་དབང་ཤེས་འཁྲུལ་པ་ལ་ཟེར་དོན་དག་རེད། དབང་ཤེས་འཁྲུལ་པ། དུང་སེར་པོ་འཛིན་མཁན་གྱི་དབང་ཤེས་འཁྲུལ་བ་དང་། ལྗོན་ཤིང་དྲོ་བར་སྣང་བར་ལྗོན་ཤིང་དྲོ་བར་འཛིན་པའི་མིག་ཤེས་དེ་ཚོ་ལ། ཨ་ནི་མིག་ཤེས་དེ་ཚོ་ལ་དེ་ནས་ཚད་མ་ཡིན་ན་རང་མཚན། རང་མཚན་རྟོགས་པས་ཁྱབ་ཟེར་བ་དེ་ཁྱབ་ཆེས་པའི་སྐྱོན་འདུག་ཟེར་བ་རེད། ཚད་མ་དང་ཉེ་བར་སླེབས་པ་དེ་ཉེ་བར་སླེབས་པ་དེ། དེ་དབང་ཤེས་འཁྲུལ་བ་རེད་བ། དབང་ཤེས་འཁྲུལ་བ་དེ་ཚོ་ལ་ཡང་ཚད་མའི་མཚན་ཉིད་ཁྱབ་ཆེས་པའི་སྐྱོན་འདུག་ཟེར་བ་ཁོས། ཁྱབ་ཆེས་པའི་སྐྱོན་འདུག་ཟེར་བ་རེད། དམ་བཅའ་བཞག་ད་དེ་ནས་རྟགས་གསལ་ངོ་མ་དེ་བཏང་དགོས་རེད། དུང་སེར་འཛིན་དང་ལྗོན་ཤིང་དྲོ་སྣང་ལ་སོགས་པའང་ཟེར་ན་ཆོས་ཅན། དཀར་པོ་དང་འདོད་པ་ལ་མི་སླུ་བས་ཟེར་ན་དེ་ནས། ཡང་ན་དེ་ལ་ཐལ་འགྱུར་གཉིས་བསྒྲིགས་ན་འགྲིག་གི་རེད། ཉེ་བར་སླེབས་པས་ཁྱབ་ཆེ་སྟེ་ཟེར་ན། དེ་ནས་ཉེ་བར་སླེབས་པས་ཁྱབ་ཆེ་སྟེ་ཟེར་དུས། དང་པོ་ཆོས་ཉེ་བར་སླེབས་པས་ཁྱབ་ཆེ་སྟེ་ཟེར་ན་རྟགས་ལ་བཞག་ཨ་ནི་དེ་ཆོས་ཅན་དང་ཐལ་བ་བཅས་ཁ་བཀང་། ཨ་ནི་ཁྱེད་རང་གིས་བཞག་པའི་མཚན་ཉིད་དེ། ཁྱེད་རང་གིས་བཞག་པའི་མཚན་ཉིད། ཁྱེད་རང་གིས་བཞག་པའི་ཚད་མའི་མཚན་ཉིད་ཆོས་ཅན། དེ་ནས་ཁྱོད་མཚན་ཉིད་ཡང་དག་མ་ཡིན་པ། དེ་མ་ཁྱབ་མི་སྲིད། ཁྱབ་ཆེས་པའི་ཚུལ་ནི་སྐྱོན་སྤོང་པ་དེ་མ་ཡིན་པར་ཐལ་ཟེར་བ་རེད། ཉེ་བར་སླེབས་པ་ཁྱབ་ཆེ། ཁྱེད་རང་གིས་བཞག་པའི་མཚན་ཉིད་དེ། དབང་ཤེས་འཁྲུལ་བ་དེ་ཚོ་ལ་ཁྱབ་ཆེས་པའི་སྐྱོན་ཡོད་པའི་ཕྱིར་ཟེར་བ་རེད། དེ་ནི་རྟགས་གྲུབ་སྟེ་ཟེར་བའི་ད་དེ་ལ་དེ་ནི་ཉེ་བར་སླེབས་ཁྱབ་ཆེ་སྟེ་ཟེར་ཐལ་འགྱུར་སྒྲིག་ཤེས་ན་ཡག་ས་རེད། ཨ་ནི་ཁྱེད་རང་གིས་བཞག་པའི་ཚད་མའི་མཚན་ཉིད་ལ་ཆོས་ཅན་ཟེར་བ། མ་ཁྱབ་ཁྱབ་ཆེས་མི་སྲིད་གསུམ་གྱི་ཨ་ནི་སྐྱོན་སྤོང་པ་ཅིག་མ་ཡིན་པར་ཐལ་ཟེར་བ་རེད། ཉེ་བར་སླེབས་པ་ལ་ཁྱབ་ཆེས་ཟེར་ན། རྟོག་མེད་ལོག་ཤེས་དེ་ཚོ་ལ་ཡང་ཁྱེད་རང་གིས་བཞག་པའི་ཚད་མའི་མཚན་ཉིད་དེ་ཞུགས་པའི་ཕྱིར་ཟེར་བ་རེད། དེ་ནས་རྟོག་མེད་ལོག་ཤེས་དེ་ཚོ་ལ་ཡང་ཁྱེད་རང་གིས་བཞག་པའི་མཚན་ཉིད་དེ་ཞུགས་པའི་རྟགས་གྲུབ་སྟེ་ཟེར། རྟགས་གྲུབ། དེ་ནས་གཞི་ནས་ཐལ་འགྱུར་དེ་རྟགས་གྲུབ་སྟེ། ཨ་ནི་དུང་དཀར་སེར་འཛིན་དང་ལྗོན་ཤིང་དྲོ་སྣང་ལ་སོགས་པའང་ཟེར་ན་ཆོས་ཅན། ཚད་མར་འགྱུར་རོ་ཟེར་ན། དེ་འདྲ་བྱས་ན་འགྲིག་འགྲིག་ས་རེད་དེ། ཡང་ང་ཚོ་སྟབས་བདེ་རུ་འགྲོ་ན་འགྲིག་ས་དེ་རིང་དུ་འགྲོ་གི་འདུག་ད་ཉེ་བར་སླེབས་པ་ལ་ཁྱབ་ཆེ་སྟེ་ཟེར་ན་ཁ་ཐུག་བཞག་ན་འགྲིག་རེད། ཨ་ནི་ཉེ་བར་སླེབས་པ་ལ་ཁྱབ་ཆེ་ཟེར་དུས། ཁྱེད་རང་གིས་བཞག་པའི་མཚན་ཉིད་དེ་རྟོག་མེད་ལོག་ཤེས་ཀྱི་སྟེང་དུ་ཡང་འདུག་ཟེར་བ་རེད། འདུག་ཟེར་བ་རེད། ག་འདྲ་འདུག་ཟེར་ཏེ་འདི་འདྲའི་རྟགས་རེད། དུང་སེར་འཛིན་རྣམས་ཟེར་ན། དུང་དཀར་པོར་སེར་པོར་འཛིན་པའི་མིག་ཤེས་དང་གཅིག་ལྗོན་ཤིང་དྲོ་བར་སྣང་བའི་མིག་ཤེས་ལ་སོགས་པ་ཆོས་ཅན་ཟེར་བ་རེད། ཚད་མར་གྱུར་རོ། ཚད་མ་ཡིན་པར་ཐལ་ཟེར་བ་རེད། དཀར་པོ་དང་འདོད་པ་ལ་མི་སླུ་བའི་ཕྱིར་ཟེར་ན། དེ་ནས་རང་མཚན་དུང་དཀར་པོ་དང་། རང་མཚན་ལྗོན་ཤིང་འདོད་པ་ཨ་ནི་གསར་དུ་རྟོགས་པའི་ཕྱིར་ཟེར་བ་རེད། འདི་ལ་ད། དེ་ནས་དང་པོ་ཉེ་བར་སླེབས་པ་ཁྱབ་ཆེ་སྟེ་ཟེར་དུས་ག་ལ། ཁྱེད་རང་གིས་བཞག་པའི་ཚད་མའི་མཚན་ཉིད་དེ་ཉེ་བར་སླེབས་པ་སྟེ། རྟོག་མེད་ལོག་ཤེས་ལ་ཡང་ཁྱབ་ཆེས་པའི་སྐྱོན་འདུག་ཟེར་བ་རེད། ད་དེ་ང་ཚོ་ཐལ་འགྱུར་ཐོག་ནས་བྲིས་ནས་བཤད་ཀྱི་ཡིན་ཟེར་བ་རེད། བྱས་ཙང་། དུང་སེར་འཛིན་དང་ལྗོན་ཤིང་དྲོ་སྣང་སོགས་པའང་ཟེར་ཆོས་ཅན། དཀར་པོ་དང་འདོད་པ་ལ་མི་སླུ་བས་ཟེར་ན་རྟགས། ཚད་མར་གྱུར་རོ་ཟེར་ན་ཐལ་བ་རེད། དེ་ཡིན་དུས། དུང་དཀར་པོ་སེར་པོ་འཛིན་པའི་དབང་ཤེས་དང་། ལྗོན་ཤིང་དྲོ་སྣང་འཛིན་པའི་དབང་ཤེས་ལ་སོགས་པ་ཆོས་ཅན། ཚད་མར་གྱུར་རོ་ཟེར་ན། ཚད་མ་ཡིན་པར་ཐལ། དཀར་པོ་དང་འདོད་པ་ལ་མི་སླུ་བ་སྟེ། དུང་དཀར་པོ་དང་ལྗོན་ཤིང་འདོད་པ་རྟོགས་པའི་ཕྱིར། ལྗོན་ཤིང་འདོད་པ་གསར་དུ་རྟོགས་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། དེར་ང་ཚོས་ལན་སྤྲད་པ་རེད། ཉེ་བར་སླེབས་པ་ལ་སླུ་བའི་ནུས་པ་དེ་མ་ཡིན་ལ་ལྡན་པའི་ཕྱིར་ཟེར་ན། ཉེ་བར་སླེབས་པ་ལ་སླུ་བའི་ནུས་པ་མེད་ཟེར་དུས་དོན་དག་དེ་རེད། ལྗོན་ཤིང་། དུང་སེར་པོ་འཛིན་པའི་དབང་ཤེས་དང་། ལྗོན་ཤིང་དྲོ་སྣང་འཛིན་པའི་དབང་ཤེས་ལ། དེ་ནས་རང་མཚན་ དུང་དཀར་པོ་དང་རང་མཚན་ལྗོན་ཤིང་འདོད་པ་གཉིས་རྟོགས་པའི་ནུས་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་མ་ཡིན་ལས་དེར་སྣང་བའི་ཕྱིར་ཟེར། ཁོ་ལོག་ཤེས་རེད་ཟེར་བ་རེད། ལོག་ཤེས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དུང་དཀར་པོ། དུང་དེ་སེར་པོ་མ་ཡིན་པ་ལ་བློ་དེ་ལ་སེར་པོ་དེར་སྣང་། ལྗོན་ཤིང་དེ་འགྲོ་བ་མ་ཡིན་པ་ལ་ཨ་ནི་ལྗོན་ཤིང་འགྲོ་བ་དེར་འཛིན་པའི་ཕྱིར་རེད་ཟེར་བ་རེད། ད་འདི་ནི་ང་ཚོས་རྟགས་ཆོས་དོན་གསུམ་འགྲོ་ནས་ཡར་ལན་སྤྲད་པ་རེད། དེ་ནས་ད་ཁོ་དེ་ལ་ཡང་རྟགས་མ་གྲུབ་ལབ་པ་རེད། རྟགས་མ་གྲུབ་ལབ་ནས་ཁོས་ཐལ་འགྱུར་ལ། དུང་སེར་འཛིན་དང་ལྗོན་ཤིང་འགྲོ་སྣང་ལ་སོགས་པ་ཆོས་ཅན་ཚད་མ་ཡིན་པར་ཐལ། དུང་དཀར་པོ་དང་ལྗོན་ཤིང་འདོད་པ་གསར་དུ་རྟོགས་པའི་ཕྱིར་ལབ་ར། རྟགས་མ་གྲུབ་ལབ་པ་རེད། རྟགས་མ་གྲུབ། དེ་འདྲ་ལ་རྟགས་མ་གྲུབ་པ་རེད་ཟེར་བ་རེད། རྟགས་མ་གྲུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་བློ་ལོག་ཤེས་རེད་ཟེར། བློ་ལོག་ཤེས་ཡིན་སྟངས་འདྲ་པོ་དེ་ཉེ་བར་ལེན་པ་ལ་སྟེ། ཨ་ནི། དུང་སེར་པོ་འཛིན་པའི་མིག་ཤེས། དེ་ཉེ་བར་ལེན་པ་ལ་མི་སླུ་བའི་ནུས་པ་མེད་དེ། ཉེ་བར་ལེན་པ་ལ་མི་སླུ་བའི་ནུས་པ་མེད་དེ། དུང་སེར་པོ་འཛིན་པའི་མིག་ཤེས་དང་། ལྗོན་ཤིང་འགྲོ་སྣང་འཛིན་པའི་མིག་ཤེས་ལ། དུང་དཀར་པོ་དང་། ལྗོན་ཤིང་འདོད་པ་གསར་དུ་རྟོགས་པ་ནུས་པ་མེད་དེ། ཨ་ནི། དེ་ལྟ་བུའི་དེ་ནས་ག་སོ་རེད། དུང་སེར་པོ་འཛིན་མིག་ཤེས་དང་། ལྗོན་ཤིང་འགྲོ་སྣང་འཛིན་མིག་ཤེས་དེ། དུང་སེར་པོ་མ་ཡིན་པ་ལ་དུང་སེར་པོ་དེར་སྣང་། ལྗོན་ཤིང་འགྲོ་བ་མ་ཡིན་པ་ལ་ལྗོན་ཤིང་འགྲོ་བ་དེར་སྣང་བའི་ཕྱིར་ཟེར་བ་རེད། ཡང་ན་ནི་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་ནས་ཉེ་བར་ལེན་པ་ཟེར་ན་ཆོས་ཅན། མི་སླུ་བའི་ནུས་པ་མེད་ཟེར་ན་རྟགས། སྒྲུབ་ཆོས་དེ་མ་ཡིན་པ་ལ་དེར་སྣང་བའི་ཕྱིར་ཟེར་ན་རྟགས་རེད། ཨ་ནི་ཉེ་བར་ལེན་པ་སྟེ། དུང་སེར་པོ་འཛིན་པའི་མིག་ཤེས་དང་ལྗོན་ཤིང་འགྲོ་སྣང་འཛིན་པའི་མིག་ཤེས་ཆོས་ཅན་ཟེར། མི་སླུ་བའི་ནུས་པ་མེད་དེ། ཁྱོད་ལ་དུང་དཀར་པོ་གསར་དུ་རྟོགས་པ་དང་ལྗོན་ཤིང་འདོད་པ་གསར་དུ་རྟོགས་པའི་ནུས་པ་མེད་དེ། དེ་མ་ཡིན་ལ་དེར་སྣང་ཁྱོད་རྟོག་མེད་ལོག་ཤེས་ཡིན་པའི་ཕྱིར་ཟེར་བ་རེད། ད་རྟོག་མེད་ལོག་ཤེས་ཡིན་པའི་རྒྱུ་མཚན་དེའང་ཚད་མ་རྣམ་ངེས་ལས་ཉེ་བར་ལེན་པ་སླུ་བའི་ཕྱིར་ཟེར་ན། ཉེ་བར་ལེན་པ་སླུ་བའི་ཕྱིར་ཏེ། ལྗོན་ཤིང་འགྲོ་སྣང་འཛིན་པའི་དབང་ཤེས་དང་དུང་སེར་པོ་འཛིན་པའི་མིག་ཤེས་གཉིས་པོ་དེ། ཨ་ནི་རྟོག་པ་ལོག་ཤེས་ཡིན་ཙང་། རྟོག་མེད་ལོག་ཤེས་ཡིན་ཙང་མངོན་སུམ་ལྟར་སྣང་ཡིན་ཞེས་གསུངས་འདུག་ཟེར་བ་རེད། ད་ང་རང་ཚོ་ཐལ་འགྱུར་གཅིག་བཏང་པ་རེད། ད་ལྟ་འདི་ལ། དེ་ནས་དང་པོ་འདིར་བ། དུང་སེར་པོ་འཛིན་པའི་མིག་ཤེས་དང་ལྗོན་ཤིང་འགྲོ་སྣང་འཛིན་མིག་ཤེས་ཆོས་ཅན། དེ་ནས། ཁོ་གི་ཐལ་འགྱུར་འདིར་བ་དུང་སེར་པོ་འཛིན་མིག་ཤེས་དང་ལྗོན་སྣང་འགྲོ་བའི་མིག་ཤེས་ཆོས་ཅན། ཚད་མ་ཡིན་པར་ཐལ། ཨ་ནི། རང་ཡུལ་རང་མཚན་དུང་དཀར་པོ་དང་རང་ཡུལ་རང་མཚན་ལྗོན་ཤིང་འདོད་པ་གསར་དུ་རྟོགས་པའི་ཕྱིར་ཟེར། ང་ཚོ་རྟགས་མ་གྲུབ་ལན་སྤྲད་པ་རེད། རྟགས་མ་གྲུབ་ལབ་རེད། ད་དེ་ལ་ཁོས་ལན་སྤྲད་པ་རེད། ཕྱིས་ཀྱི་དཀར་པོ་འདོད་པ་མི་སླུ་བ་གང་ཡིན་ནམ་ཟེར། འོ་ན་རྗེས་མ་རྗེས་མ་ཨ་ནི་དུང་དཀར་པོ་རྟོགས་པ་དང་། རྗེས་མ་ལྗོན་ཤིང་འདོད་པ་གསར་དུ་རྟོགས་པ་དེ་ག་རེ་བྱེད་པ་རེད། ཁོ་གཉིས་བྱེད་པ་མ་རེད་པས་ཟེར། དེ་བྱེད་པ་མ་རེད་ཟེར་བ་རེད། ད་ང་ཚོ་རྟགས་མ་གྲུབ་ལན་སྤྲད་པ་རེད་ཁོས་ལ། ཁོའི་ཐལ་འགྱུར་དེ་རེད། དུང་སེར་པོ། ཁོའི་ཐལ་འགྱུར་འདིའི་སྐབས་དང་དུང་སེར་འཛིན་ནམ་ལྗོན་ཤིང་འགྲོ་སྣང་ལ་སོགས་པའང་དཀར་པོ་དང་འདོད་པ་ལ་མི་སླུ་བའི་ཚད་མར་འགྱུར་རོ་ཟེར། འདི་ག་ལ་ཐལ་འགྱུར་དང་། འདི་ལ་ང་ཚོས་ལན་སྤྲད་པ་རེད། ཉེ་བར་ལ་མི་སླུ་བའི་ནུས་པ་མེད་དེ་ཟེར་ལན་སྤྲད། ད་ཡང་ཁོས་དོགས་པ་ལེན་དགོས་རེད། ཕྱིས་ཀྱི་དཀར་པོ་དང་འདོད་པ་ལ་མི་སླུ་བ་སྙམ་ན་ཟེར། ཨ་ནི་ད་ཁྱོད་རང་གིས་རྟགས་མ་གྲུབ་སུ་ལན་སྤྲད་སོང་ཟེར་བ་རེད། ང་ཚོའི་ཐལ་འགྱུར་ལ། རྟགས་མ་གྲུབ་ལན་སྤྲད་ཀྱི་འདུག་སྟེ། རྗེས་མ་དུང་དཀར་པོ་གསར་དུ་རྟོགས་པ་དང་། ལྗོན་ཤིང་འགྲོ་སྣང་གསར་དུ་རྟོགས་པ་དེ། དེ་ནས་ད་ལྟ་དུང་སེར་པོ་འཛིན་མིག་ཤེས་དང་ལྗོན་ཤིང་འགྲོ་སྣང་མིག་ཤེས་མེད་ན་སུ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་ལན་དེ། དེ་ནི་སེར་འཛིན་ལ་སོགས་པས་མ་བསླུས་པ་མ་ཡིན་གྱི་ཟེར་ན། དེ་ནི། མཚམས་བཅད། དེ་ནི་སེར་འཛིན་ལ་སོགས་མ་བསླུས་མ་ཡིན་གྱི། ཤེས་པ་གཞན་གྱིས་མ་བསླུས་པ་ཡིན་ནོ་ཟེར་དུས། རྗེས་མ་དུང་དཀར་པོ་རྟོགས་པ་དང་གསར་དུ་རྟོགས་པ་དང་ལྗོན་ཤིང་འདོད་པ་གསར་དུ་རྟོགས་པ་དེ་ནི། སེར་འཛིན་ལ་སོགས་མ་བསླུས་མ་ཡིན་གྱི་ཟེར་ན། དུང་སེར་པོ་འཛིན་པའི་མིག་ཤེས་ཀྱིས་རྟོགས་པ་ཡང་མ་རེད་ལ། དེ་ནས་ལྗོན་ཤིང་འགྲོ་སྣང་འཛིན་པའི་མིག་ཤེས་ཀྱིས་རྟོགས་པ་མ་རེད་ཟེར། འོ་ན་སུས་རྟོགས་པ་རེད་ཟེར་ན། ཤེས་པ་གཞན་གྱིས་མ་བསླུས་ཡིན་ཟེར་ན། དེའི་རྗེས་སུ་བྱུང་བའི་ཨ་ནི་ཚད་མ་གཞན་གྱིས་དུང་དཀར་པོ་རྟོགས་པ་དང་ལྗོན་ཤིང་འདོད་པ་རྟོགས་པ་རེད། ཨ་ནི་ཁྱེད་རང་འཁྲུག་མ་འགྲོ་ཟེར་བ་རེད། ད་དེ་ནས་འདི་བར་བོད་པ་དེ་ཚོ་གིས་ཕྱྭ་པ་ལ་རྟགས་གསལ་བཏང་ཡ་དེ་གང་གི་ཡོད་རེད། བོད་རྣམས། སློབ་དཔོན་ཆོས་མཆོག་གིས་དོན་ཐོབ་པའི་ནུས་པ་མེད་པས་དངོས་མེད་ཅེས་པ་ལ་མ་ཁྱབ་སྟེ། དངོས་མེད་ལ་དོན་ཐོབ་པ་མེད་ཞེས་ཟེར་བ་ནི་ཟེར་བ་རེད། ད་དེ་བོད་པ་ཚོ་སྐད་ཆ་རེད། བོད་པ་མང་པོ་ཅིག་གིས་སློབ་དཔོན་ཆོས་མཆོག་གི་དོན་རྟགས་གསལ་བཏང་གི་འདུག་ཟེར་བ་རེད། ཨ་ནི། བོད་པ་མང་པོ་ཅིག་གིས་སློབ་དཔོན་ཆོས་མཆོག་གི་རྟགས་གསལ་ག་འདྲ་བཏང་གི་འདུག་ཟེར་ན། ཆོས་མཆོག་གིས་ཨ་ནི། བྱེད་པ་པོའི་ཁྱད་པར་བཤད་པའི་སྐབས་སུ། དོན་ཐོབ་བྱེད་ཀྱི་ནུས་པ་ཟེར་ནས་བཞག་གི་འདུག་ཟེར། དོན་ཐོབ་བྱེད་ཀྱི། དེ་ནས་འཇུག་ཡུལ་བཤད་དུས་སྒང་ལ་དོན་ཐོབ་པ་ལ་བཞག། བྱེད་པ་པོའི་ཁྱད་པར་བཤད་པའི་སྐབས་ལ། བྱ་བའི་ཡུལ་གྱི་ཁྱད་པར་བཤད་པའི་སྐབས་སུ་དོན་དེ་ཐོབ་པའི་ཚད་མའི་འཇུག་ཡུལ་ནས་ཐོབ་པའི་ཡོད་པ་ནང་བཞིན། བྱེད་པ་པོའི་ཁྱད་པར་གྱི་སྐབས་སུ་དོན་ཐོབ་བྱེད་ཀྱི་ནུས་པ་ཟེར་ནས་བཤད་ཀྱི་འདུག་ཟེར། ད་འདི་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། དངོས་མེད་འཇལ་བའི་ཚད་མ་ལ་མ་ཁྱབ་ཟེར་ན། ཨ་ནི་དོན་བྱེད་ནུས་སྟོང་གི་རྟགས་ལ་ནམ་མཁའ་དངོས་མེད་དུ་རྟོགས་པའི་རྗེས་དཔག་ཚད་མ་ལ་དོན་ཐོབ་པ་ཟེར་མཁན་དེ་མེད། མ་ཁྱབ་ཀྱི་མི་འདུག་ཟེར་བ་རེད། འདིར་བོད་པ་མང་ཆེ་བས་ཆོས་མཆོག་ལ་རྟགས་གསལ་བཏང་གི་འདུག་ཟེར་བ་རེད། བོད་པ་མང་ཆེ་ཆོས་མཆོག་གིས་ཁྱེད་རང་གི་བྱེད་པ་པོའི་མི་བསླུ་བ་བཤད་པའི་སྐབས་སུ་དོན་ཐོབ་བྱེད་ཀྱི་ནུས་པ་ཟེར་ལ། ཡུལ་གྱི་མི་བསླུ་བའི་བཤད་པའི་དོན་ཐོབ་ཡ་ཡོད་པ་ཟེར་བཤད་འདུག། ད་དེ་དོན་ཐོབ་པ་ཟེར་དེ་ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་ལ་ཁྱབ་ཀྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན། ནམ་མཁའ་དེ་དངོས་མེད་ཡིན་དུས་དོན་ཐོབ་པ་འདི་ལ་དོན་ཐོབ་ཡ་སྐོར་ཡོད་མ་རེད་ཞེས་ཟེར་རོ་ཟེར་བ་རེད། ཨ་ནི་ང་ཚོ་ཕར་ལན་སྤྲོད་དེ་འགྲིག་ཡོད་མ་རེད། བོད་པ་ཁྱེད་རང་འགྲིག་བྱས་ནས་གཅིག་པ་གཅིག་རྐྱང་རེད། འདི་རྟགས་གསལ་བཏང་མཁན་དེ་ཕྱྭ་པ་རེད། ཕྱྭ་པས་བཏང་གི་ཡོད་རེད། ཕྱྭ་པས་ཆོས་མཆོག་གིས་བཏང་བ་རེད། འོ་ན་ཕྱྭ་པ་ཁྱེད་རང་གིས་བདེན་པའི་དོན་རྟོགས་ལ་ཡང་ཟེར་ན། ཁྱེད་བདེན་པའི་དོན་རྟོགས་ཁྱེད་རང་གིས་བདེན་པའི་དོན་རྟོགས་ཚད་མའི་མཚན་ཉིད་ཡིན་ཟེར་བ་དེ་ལ་ཡང་མ་ཁྱབ་པའི་སྐྱོན་འདུག་ཟེར་བ་རེད། ག་རེ་ཟེར་ན། དོན་བྱེད་ནུས་སྟོང་གི་རྟགས་ལ་བརྟེན་ནས་ནམ་མཁའ་དངོས་མེད་རྟོགས་པའི་རྗེས་དཔག་ཚད་མ་གཅིག་ཡོད། དེའི་འཇུག་ཡུལ་དེ་ནམ་མཁའ་དངོས་མེད་ཡིན་ཟེར་ལབ་ཚར་ན། དེ་འདྲའི་ནམ་མཁའ་དངོས་མེད་ལ་ཨ་ནི་དོན་བདེན་པ་ཟེར་མཁན་དེ་མེད་པ་གཅིག་པ་གཅིག་རྐྱང་རེད། དེ་ཁྱེད་རང་ལ་སྐྱོན་དེ་ཡོང་གི་འདུག་ཟེར་བ་རེད། དེ་ནས་སློབ་དཔོན་གྱི་སྒྲ་ནི་དངོས་མེད་ལ་འཇུག་པ་ལ་སློབ་དཔོན་དེ་རེད། སློབ་དཔོན་དེ་ག་ཟེར་བའི་ཆོས་མཆོག་གིས་དེ་ནས་དོན་ཐོབ་བྱེད་ཀྱི་ནུས་པ་ཟེར་བ་དང་། དོན་ཐོབ་པ་ཟེར་བའི་དོན་དེ། དེ་ནས་དངོས་མེད་ལ་སྤྱོད་ཡིན་རྒྱུ། དོན་རང་མཚན་ཁོ་ན་གོ་ཡ་རེད། དངོས་མེད་ཀྱི་དངོས་མེད་ཕར་བཀག་ནས་དོན་རང་མཚན་ཁོ་ན་གོ་ཡ་རེད་ཟེར་བ་རེད། དོན་རང་མཚན་ཁོ་ན་གོ་ཡ་རེད། གོ་ཡ་རེད་དེ། ཨ་ནི། དེ་ཁྱེད་རང་གིས་རྟགས་གསལ་བཏང་བ་ནང་བཞིན་ཨ་ནི་ཆོས་མཆོག་སྟེང་དུ་འགྲོ་གི་མ་རེད་ཟེར་བ་རེད། ཨ་ནི། དེ་གང་ཟེར་ཆོས་མཆོག་གི་དོན་ཐོབ་བྱེད་ཀྱི་ནུས་པ་ཞེས་དོན་དེ་རང་མཚན་ཁོ་ན་ལ་སྦྱར་དགོས་པ་དེ་ཆོས་མཆོག་ཁོ་རང་གི་དགོངས་པ་ཡིན་པ་མ་ཟད། དེ་ནས་ཆོས་ཀྱི་གྲགས་པའི་དགོངས་པ་ཡང་རེད་ཟེར་བ་རེད། ག་རེ་ཟེར་ཏེ་ཆོས་ཀྱི་གྲགས་པའི་ཚད་མ་རྣམ་ངེས་ལས། མངོན་སུམ་གྱི་མཚན་ཉིད་བཞག་པའི་སྐབས་སུ། འདིར་འདི་ཚད་མ་རྣམ་ངེས་ལས་འདི་གསུངས་འདུག་ཟེར་བ་རེད། ཚད་མ་རྣམ་ངེས་ལས། ཕྱོགས་གླང་གིས་མངོན་སུམ་གྱི་མཚན་ཉིད་བཤད་པའི་སྐབས་སུ་མངོན་སུམ་དོན་དང་ཞེས་གསུངས་པ་རེད། མངོན་སུམ་དོན་དང་ཞེས་གསུངས་པའི་དགོས་པ་ག་རེ་རེད་ཟེར་ན། ཨ་ནི་འདི་རེད་ཟེར་བ་རེད། གསུངས་དགོས་པ་འདྲ་པོ་དེ་འདི་རེད། གསུངས་དགོས་པ་འདྲ་པོ་དེ། གསུངས་པའི་དགོས་པ་འདྲ་པོ་དེ་དེ་རེད་ཟེར་བ་རེད། ད་འདི་དབང་པོའི་ཤེས་པ་ཁ་ཅིག་དོན་ཕྱིན་ཅི་ལོག་ཡིན་པའི་ཕྱིར་ཟེར་ན། ཟླ་བ་གཉིས་འཛིན་ལ་སོགས་པའི་དབང་ཤེས་དབང་པོའི་ཤེས་པ། དབང་ཤེས་ཁ་ཅིག་དོན་ཕྱིན་ཅི་ལོག་ཏུ་འཛིན་པའི་ཕྱིར་ཟེར་ན། ཟླ་བ་གཉིས་འཛིན་ལ་སོགས་མིག་ཤེས་དེ་ཚོ་རང་ཡུལ་དོན་བདེན་པ་རང་མཚན་ནི་ཡིན་མིན་གཉིས་ཡོད་པའི་ནང་ནས་ཨ་ནི་རང་ཡུལ་དོན་ཕྱིན་ཅི་ལོག་ཏུ་འཛིན་མཁན་ཡིན་དུས་སྐབས་ལ་འཛིན་གྱི་ཡོད་རེད། ད་དེ་འདྲ་དེ་ཨ་ནི་དེ་ནས་ཚད་མ་ཡིན་པར་སྤངས་དེ་སྤངས་བཀག་པའི་འདིར་དབང་པོའི་ཤེས་པ་ཁ་ཅིག་ནི་དོན་ཕྱིན་ཅི་ལོག་པའི་ཕྱིར་དེ་སྤངས་པས་ཚད་མའི་ཡུལ་ཡོངས་སུ་དག་པ་གསུངས་པའི་ཕྱིར་རོ་ཟེར་ན། དབང་པོའི་ཤེས་པ་ཁ་ཅིག་དོན་ཕྱིན་ཅི་ལོག་ཡིན་པའི་ཕྱིར་ཏེ། ཟླ་བ་གཉིས་སྣང་ལ་སོགས་པའི་དབང་ཤེས་ཁ་ཅིག་དོན་ལྡན་མི་ལྡན་གཉིས་ཡོད་པ་ལས་དོན་ཕྱིན་ཅི་ལོག་ཏུ་འཛིན་པ་ཡིན་པའི་ཕྱིར་ན། ཨ་ནི་ཁོ་མངོན་སུམ་མ་རེད་ཟེར་བ། བྱས་ཙང་མངོན་སུམ་ཡིན་པ་དེ་སྤངས་པའི་ཆེད་སྤངས་པའི་སྒོ་ནས་ཨ་ནི་ཚད་མའི་ཡུལ་ཡོངས་སུ་དག་པ་ཚད་མའི་ཡུལ་ཕྱིན་ཅི་མ་ལོག་པ་རང་མཚན་ཁོ་ན་འཛིན་མཁན་དེ་རང་མཚན་འཛིན་མཁན་དེ་ཨ་ནི་ག་སུ་རེད། དེ་ནི་ཚད་མ་ཡིན་ཞེས་གསུངས་འདུག་ཟེར་བ། ད་འདིའི་སྐབས་སུ་ཡང་རང་མཚན་ཁོ་རང་མཚན་ཟེར་གསུངས་པར་དོན་དེ་རང་མཚན་གྱི་སྒྲ་ལ་བྱས་པ་རེད། དོན་དེ་རང་མཚན་བྱས་པ་དེ་འདྲའི་དོན་དེ་ རང་མཚན་རྐྱང་པ་ལ་གོ་རྒྱུ་རེད་མ་གཏོགས་ཨ་ནི་དངོས་མེད་ལ་གོ་ཡ་མ་རེད། དེ་ལུང་དེ་ཆོས་གྲགས་ཀྱིས་གསུངས་པའི་ལུང་དེ་སློབ་དཔོན་ཕྱོགས་གླང་གིས་ག་ཚོད་ཕྱྭ་པ་ཁས་ལེན་པ་ཡིན། ཕྱྭ་པ་མ་རེད། ཆོས་མཆོག་གིས་ཁས་ལེན་པ་ཡིན་ཙང་ཨ་ནི་ཁྱེད་རང་གི་མཚན་ཉིད་ཀྱི་ཆོས་མཆོག་ལ་བཏང་རྒྱུ་སྐྱོན་དེ་འགྲོ་གི་མ་རེད་ཟེར། དེས་ན། ད་དེས་ན་དེ་ནི་ཟེར་དུས། ཨ་ནི་ཕྱྭ་པ་ལ་སོགས་བོད་རྣམས་ཀྱིས་དགག་པ་དེ་ནི་སློབ་དཔོན་སྔ་མ་ཆོས་མཆོག་ལ་སོགས་པ་རྣམས་ཀྱིས་དགོངས་པ་མ་ལོངས་པར་དགག་པ་ཙམ་ཟད་དོ་ཟེར་བ་རེད། ད་གཉིས་པ་དེས་སྒྲོ་འདོགས་གཅོད་པའི་ཚུལ་ལ། ཨ་ནི་ཇི་ལྟར་ངེས་པ་དང་དེ་ལ་རྩོད་པ་སྤང་བ་གཉིས་ཡོད་པ་ནང་ནས་དང་པོ་ཇི་ལྟར་ངེས་པ་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལ་རྩ་བ། ཚད་མའི་སྟོབས་ཀྱིས་ངེས་པ་འདྲེན། ངེས་པའི་འགལ་ཟླ་སྒྲོ་འདོགས་ཡིན་ཟེར་ན། ཚད་མའི་སྟོབས་ཀྱིས་ངེས་པ་འདྲེན་ཟེར་ན། སོ་སོའི་སྐྱེ་བོའི་ཚད་མ་དེ་ཡུལ་ལ། སོ་སོའི་སྐྱེ་བོའི་ཚད་མ་དེ་ཡུལ་ལ་འཇུག་ལྡོག་བྱེད་དགོས་ཀྱི་ཡོད་ན། ཨ་ནི་ངེས་ཤེས་འདྲེན་དགོས་ཀྱི་ཡོད་རེད། ངེས་ཤེས་འདྲེན་པའི་སྒོ་ནས་ཨ་ནི་ཡུལ་ལ་འཇུག་ལྡོག་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ངེས་པའི་འགལ་ཟླ་སྒྲོ་འདོགས་ཡིན་ཟེར་ན། གནོད་བྱ་སྒྲོ་འདོགས་ཀྱི་ཁ་གཏད་གནོད་བྱེད་དེ། དེ་ནས་ངེས་པར་ངེས་པའི་ཤེས་པ་རེད་ཟེར་བ་རེད། དེ་ནི་ངེས་པའི་འགལ་ཟླ་སྒྲོ་འདོགས་ཡིན་ཟེར་ན། ཨ་ནི་ངེས་ཤེས་དེ་གནོད་བྱ་སྒྲོ་འདོགས་ཀྱི་དེ་ནི་གནོད་བྱེད་ཡིན་ཟེར་བ་རེད། རྩ་བ་ཞེས་འགྲེལ་བ། ཀུན་ཏུ་ཐ་སྙད་པའི་ཚད་མའི་སྟོབས་ཀྱིས་འཇུག་ལྡོག་བྱེད་པ་ན་ངེས་ཤེས་འདྲེན་དགོས་ཏེ་སྟེ། ཨ་ནི་སོ་སོའི་སྐྱེ་བོའི་ཚད་མ་ལ་བརྟེན་ནས་ཡུལ་ལ་འཇུག་ལྡོག་བྱེད་དགོས་ཀྱི་ཡོད་པས་ན། དང་པོར་དེ་ནས་སོ་སོའི་སྐྱེ་བོའི་ཚད་མས་ངེས་ཤེས་འདྲེན། ངེས་ཤེས་འདྲེན་པ་དེའི་སྒོ་ནས་ཨ་ནི་ཡུལ་ལ་འཇུག་ལྡོག་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ཡང་རྣམ་འགྲེལ་ལ། ཡོད་མེད་ངེས་མེད་འབྲེལ་བྱེད་མིན། ཕྱི་ནང་ཚད་མ་ཉིད་མ་ཡིན་ཏེ། ཡོད་མེད་གང་རུང་དུ་ངེས་པའི་ངེས་ཤེས། ཡོད་མེད་གང་རུང་དུ་ངེས་པའི་ངེས་ཤེས་འདྲེན་མ་ཐུབ་ན། དེ་འདྲ་དེ་སོ་སོའི་སྐྱེ་བོའི་ཀུན་ཏུ་ཐ་སྙད་པའི་ཚད་མ་མ་རེད་སོ། ཞེས་ཤེས་པས་སོ། དེ་ནས་ངེས་པའི་མཚན་ཉིད་ག་རེ་རེད་ཟེར་ན། ད་ངེས་ཤེས་དང་སྒྲོ་འདོགས་ཞེས་པའི་ངེས་པའི་མཚན་ཉིད་དེ་ཐེ་ཚོམ་ཆོད་པ། ཐེ་ཚོམ་མེད་པའི་སེམས་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་ལྟ་བུའི་དེ་ནས་ད་ངེས་ཤེས་དེ་ལ་དངོས་བཏགས་མ་ཕྱེ་བའི་སྒོ་ནས་དབྱེ་བ་བྱས་པ་ཡིན་ན། མི་སླུ་བའི་དོན་ལ་ཐེ་ཚོམ་གཅོད་པ་ཡང་དག་པའི་ངེས་པ་སྟེ། ཨ་ནི་ངེས་ཤེས་མཚན་ཉིད་པ། སླུ་བའི་དོན་ལ་དེ་ནས་ཐེ་ཚོམ་གཅོད་པ་ལོག་ཤེས་ཀྱི་ངེས་པ་སྟེ། ཨ་ནི་ངེས་ཤེས་མཚན་ཉིད་པ་མ་ཡིན་པ་དང་གཉིས་ཡོད་རེད་ཟེར་བ་རེད། ད་དེ་ལ་ཟེར་དུས་ངེས་ཤེས་དེ་ལ་དངོས་བཏགས་མ་ཕྱེ་བའི་སྒོ་ནས་དབྱེ་ན། མི་སླུ་བའི་དོན་ལ་ཐེ་ཚོམ་གཅོད་པ་ཡང་དག་པའི་ངེས་པ་སྟེ། ངེས་ཤེས་མཚན་ཉིད་པ་དང་། སླུ་བའི་དོན་ལ་ཐེ་ཚོམ་གཅོད་པ་ལོག་ཤེས་ངེས་པ་སྟེ། ཨ་ནི་ངེས་ཤེས་བཏགས་པ་བ་དང་གཉིས་ཡོད་ཟེར་བ་རེད། དེ་ཚད་མ་སྐྱེས་པ་ན་འཇིག་པའི་ངེས་ཤེས་བཏགས་པ་ཡིན་ནོ་ཟེར་དུས་ད། དེ་ནས་ལོག་པའི་ངེས་ཤེས་དེ་ཕྱིན་ཅི་ལོག་གི་ངེས་ཤེས་དེ་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མ་ལྟ་བུ་ནམ་སྐྱེས་པ་ན་འཇིག་སྟེ་མེད་པར་གྱུར་འགྲོ་བ་ཡིན་དུས། ཨ་ནི་ངེས་པ་བཏགས་པ་བ་ཟེར་ན་ལོག་པའི་ངེས་པ་དེ་ངེས་ཤེས་བཏགས་པ་བ་རེད་ཟེར་བ་རེད། བྱས་ཙང་ཨ་ནི་ངེས་ཤེས་བཏགས་པ་བ་དེ་ཤེས་པར་བྱ་བ་མ་ཡིན་ཟེར་ན། ཨ་ནི་ངེས་ཤེས་སྒྲོ་འདོགས་གཉིས་པོ་གནོད་བྱ་གནོད་བྱེད་ཡིན་ཞེས་པའི་སྐབས་ཀྱི་ངེས་ཤེས་ཀྱི་ཁོངས་གཏོགས་ལ་བཤད་ཡོད་མ་རེད་ཟེར་བ་རེད། ངེས་པའི་འགལ་ཟླ། ངེས་པའི་འགལ་ཟླ་སྒྲོ་འདོགས་ལ་ཡང་སྟེ། ད་དེ་ནས་གནོད་བྱ་སྒྲོ་འདོགས་ཀྱི་གནོད་བྱེད་ངེས་ཤེས་མཚན་ཉིད་པ་དེ་ཤེས་པ་ལ་ཡང་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལས་ཟེར་བ་རེད། ཡང་དག་པའི་ངེས་པའི་འགལ་ཟླ་སྒྲོ་འདོགས་ལ་ཡང་སྟེ། ཨ་ནི་དེ་ཟེར་གྱི་འདུག་བ། གནོད་བྱ་སྒྲོ་འདོགས་ཀྱི་གནོད་བྱེད་ངེས་ཤེས་མཚན་ཉིད་པ་དེ། ངེས་ཤེས་མཚན་ཉིད་པ་དེ་ཤེས་པ་ལ་ཡང་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ། དེའི་མཚན་ཉིད་གནས་ལུགས་ལས། མཐའ་གཞན་དུ་རྟོག་དབྱེ་ན་གཉིས་ཏེ། རྟོག་པ་ལོག་ཤེས་ཐེ་ཚོམ་མོ་སྟེ། ད་དེའི་མཚན་ཉིད་ཟེར་ན། ངེས་ཤེས་ཀྱི་གནོད་བྱ་སྒྲོ་འདོགས་དེའི་མཚན་ཉིད་དེ། གནས་ལུགས་ལས་མཐའ་གཞན་དུ་རྟོག་པ་སྟེ། གནས་ལུགས་ལས་མཐའ་གཞན་དུ་རྟོག་རྟོག་དེ་ས་ཡོད་མ་རེད། གནས་ལུགས་ལས་མཐའ་གཞན་དུ་རྟོག་ཟེར་ན། ཡུལ་གྱི་གནས་ཚུལ་དང་མ་མཐུན་པའི་བསམ་བློ་དེ་ལ་ཟེར་གྱི་རེད་ཟེར་བ་རེད། ཡུལ་གྱི་གནས་ཚུལ་དུ་མེད་པའི་གནས་ལུགས་ལ་ད་ཡུལ་གནས་ལུགས་ལ་མཐའ་གཞན་དུ་རྟོག་པ་ཟེར་ན། ཨ་ནི་ཡུལ་གྱི་གནས་ཚུལ་དང་མ་མཐུན་པར་འཛིན་མཁན་གྱི་རྣམ་རྟོག་གི་བློ་དེ་ལ་ཨ་ནི་སྒྲོ་འདོགས་ཟེར་གྱི་རེད་ཟེར། དབྱེ་ན་གཉིས། རྟོག་པ་ལོག་ཤེས་དང་དེ་ནི་རྟོག་པ་ཐེ་ཚོམ་གཉིས་ཡོད་ཟེར་བ་རེད། རྩ་བ་ཞེས་འགྲེལ་བ། གཟུང་ཡུལ་ལ་འཁྲུལ་པའི་རྟོག་མེད་ལོག་ཤེས་ནི་ཟེར་དུས། གཟུང་ཡུལ་ལ་འཁྲུལ་པའི་རྟོག་མེད་ལོག་ཤེས་ནི་ཟེར་ན། དེ་ནི་གཅིག་པ་རེད། ད་རྟོག་མེད་ལོག་ཤེས་རང་བཞག་ན་འགྲིག་ཡོད་རེད་ད། གཟུང་ཡུལ་ལ་འཁྲུལ་པའི་སྣང་ཡུལ་ལ་འཁྲུལ་པའི་རྟོག་མེད་ལོག་ཤེས་ཟེར་དགོས་རེད། ཨ་ནི་ད་དཔེར་ཟླ་བ་གཉིས་འཛིན་གྱི་མིག་ཤེས་ལྟ་བུ། ལྗོན་ཤིང་འགྲོ་སྣང་གི་མིག་ཤེས་ལྟ་བུ། སྐྲ་ཤད་འཛིན་པའི་མིག་ཤེས་ལྟ་བུ་འདི་ཚོ་ཚང་མ་སྣང་ཡུལ་ལ་འཁྲུལ་པའི་རྟོག་མེད་ལོག་ཤེས་རེད། ད་སྣང་ཡུལ་ལ་འཁྲུལ་པའི་རྟོག་མེད་ལོག་ཤེས་དེ་ཚོ་ནི་ཟེར་དགོས་རེད། ངེས་པའི་གསལ་བྱེད་སྒྲོ་འདོགས་མིན་ཟེར་ན། གནོད་བྱེད་ངེས་ཤེས་དེ་གི་གནོད་བྱ་སྒྲོ་འདོགས་མ་རེད་ཟེར་དགོས་རེད། ག་རེ་ཟེར་ན། བདེན་ཞེན་མེད་པས་བསལ་མི་དགོས་པའི་ཕྱིར་ཟེར་ན། དེ་ནས་རྟོག་མེད་ལོག་ཤེས་དེ་ཚོ་ལ་རྣམ་རྟོག་མེད་པ་ཡིན་ཙང་ངེས་ཤེས་ཀྱིས་མེད་པར་བཟོ་དགོས་ཡ་ཡོད་མ་རེད་ཟེར་དགོས་རེད། དེ་ནས་ངེས་པ་རྟོགས་པ་ཡིན་པས་ངེས་པ་རྟོགས་ཟེར་ས་ཡོད་མ་རེད། ངེས་པ་རྟོགས་པས་ཟེར་ན། གནོད་བྱ་གི་གནོད་བྱ་སྒྲོ་འདོགས་ཀྱི་ཁ་གཏད་གནོད་བྱེད་ངེས་ཤེས་ཟེར་མཁན་དེ་རྣམ་རྟོག་ཡིན་དུས་སྐབས་ལ་ཟེར་དགོས་རེད། རྣམ་རྟོག་ཡིན་དུས་སྐབས་ལ་ཁོས་དེ་ནས་ཟླ་བ་གཉིས་མེད་དོ། རི་བོང་རྭ། ཟླ་བ་གཉིས་མེད་དོ། དེ་ནས་ལྗོན་ཤིང་འགྲོ་སྣང་མེད་དོ། ཨ་ནི་སྐྲ་ཤད་མེད་དོ་ཞེས་ག་ཚོད་བསམ་པ་ཡིན་ན་ཡང་། ཨ་ནི་བསམ་པ་ཡིན་ན་ཡང་། དེ་ནས་རབ་རིབ་ག་ཚོད་བསམ་པ་ཡིན་ན་ཡང་ཟེར་བ་རེད། བསམ་པ་ཡིན་ན་ཡང་ད་ལྟ་དེ། སྐྲ་ཤད་འཛིན་པའི་མིག་ཤེས་དེ་གི་རྒྱུ་རབ་རིབ་རེད། དེ་ནས་ཟླ་བ་གཉིས་འཛིན་པའི་མིག་ཤེས་དེའི་རྒྱུ་རབ་རིབ་རེད། དེ་ལྟར་རྒྱུ་དེ་མ་བསལ་རྒྱུ་དེ་མེད་པར་བཟོ་མ་ཐུབ་ན་ཨ་ནི་སེམས་ནང་ནས་ཟླ་བ་གཉིས་མེད་དོ་སྐྲ་ཤད་མེད་དོ་ཞེས་ག་ཚོད་བསམ་ན་ཡང་ཨ་ནི་རྟོག་མེད་ལོག་ཤེས་དེ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ནི་འདི་འོག་ལ་མར་དེ་རེད་བ་ག་སོ་རེད། དེ་ནས་ངེས་ཤེས་ཡིན་ན་དེའི་སྔོན་དུ་སྒྲོ་འདོགས་ཡོད་པས་ཁྱབ་པ་མི་འདུག་ཟེར་བ་རེད། ང་ཚོ་ངེས་ཤེས་དེ་དང་སྒྲོ་འདོགས་གཉིས་ལྷན་ཅིག་མི་གནས་ཀྱི་ཡིན། གནོད་བྱེད་ཕྱི། གནོད་བྱ་སྔ་ཡི་སྔ་ལ་ཡོད་ཟེར་བ་རེད་ད། ད་འདིར་ཁོས་ཟེར་དུས་ག་ན་ངེས་ཤེས་ཡིན་ན་ཁྱོད་ཀྱི་སྔོན་དུ་སྒྲོ་འདོགས་ཡོད་པས་ཁྱབ་པ་མི་འདུག་ཅེས་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ལས་རྩ་བ། མ་རྟོགས་པ་ལས་གློ་བུར་དུ་རྟོག་པས་སྒྲོ་འདོགས་མ་བཅད་ལོ་སྟེ། མ་རྟོགས་པ་ལས་གློ་བུར་དུ་རྟོག་པས་ཏེ། གློ་བུར་བའི་རྗེས་དཔག་གིས་ལ་ལ་དུ་བ་གློ་བུར་དུ་མཐོང་དུས་ལ་ལ་མེ་ཡོད་པ་གློ་བུར་དུ་རྟོགས་འགྲོ་དུས་ཨ་ནི་དེའི་སྔོན་ལ་ཨ་ནི་བསལ་བྱ་སྒྲོ་འདོགས་ཁོ་ལ་མི་འདུག་ཟེར་ཟེར་བཅུག་ན་ཟེར་བ་རེད། མ་རྟོགས་པ་ལས་གློ་བུར་དུ་རྟོག་པས་ཟེར་ན། གློ་བུར་བའི་རྗེས་དཔག་གིས་དུ་བ་ལ་ལ་མཐོང་མ་ཐག་ཏུ་ལ་ལ་མེ་ཡོད་པར་རྟོགས་འགྲོ་དུས་དེའི་སྔོན་ལ་སྒྲོ་འདོགས་དེའི་སྔོན་ལ་བསལ་བྱ་སྒྲོ་འདོགས་ཁོ་ལ་སྐྱེས་མི་འདུག་ཞེས་ཟེར་བཅུག་ན་ཟེར་བ་རེད། ཨ་ནི་རྩ་བ་ཞེས་འགྲེལ་བ། གློ་བུར་བའི་རྗེས་དཔག་མེ། གློ་བུར་བའི་རྗེས་ལས་མེ་མཐོང་བའི་ཚེ། མ་རྟོགས་པ་རྟོགས་པ་ཡིན་གྱི་སྒྲོ་འདོགས་གཉིས་པོ་མ་བཅད་དོ་ཟེར་ན། ད་གློ་བུར་བའི་རྗེས་དཔག་གིས། གློ་བུར་དུ་ལས། གློ་བུར་བའི་རྗེས་དཔག་ལས་མེད་མི། ལས་ཟེར་ལ་ས་ལས་མ་རེད། ལ་འ་གི་གུ་འི། མ་གི་གུ་མི་མ་རེད། མ་འགྲེང་བུ་མེ། ཨ་ནི་གློ་བུར་བའི་རྗེས་དཔག་གིས་གློ་བུར་དུ་ལ་ཡི་སྟེང་གི་མེ། ལ་ཡི་སྟེང་གི་མེ་རྟོགས་པའི་སྐབས་སུ་ཟེར་བ་རེད། མེ་སྔར་མ་རྟོགས་པ་གསར་དུ་རྟོགས་པ་རེད། གསར་དུ་རྟོགས་པ་རེད་དེ་དེའི་སྔོན་ལ་སྒྲོ་འདོགས་གཉིས་པོ་མ་བཅད། དེའི་སྔོན་ལ་དེ་ནས་མེད་པར་བཟོ་ཡས་ཀྱི་སྒྲོ་འདོགས་དེ་ནས་རྟོག་པ་ལོག་ཤེས་དང་ཐེ་ཚོམ་གཉིས་ཁོ་ལ་བཅད་ཡས་ཡོད་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་ལ་རྩ་བ་བཤད་འདི་ལན། ལན་ལ་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ། རྗེས་དཔག་སྣང་བས་མི་འཇུག་པའི་གསལ་བ་ཉིད་ཡིན་ཟེར་དུས། རྗེས་དཔག་སྣང་བས་མི་འཇུག་པའི་གསལ་བ་ཉིད་ཡིན་ཏེ། རྗེས་དཔག་ཚད་མ་ཟེར་དེ་རྟོག་པ་རེད། རྟོག་པ་ཡིན་དུས་ག་ལ་སེལ་འཇུག་རེད། སེལ་འཇུག་ཡིན་དུས་ག་ལ་དེ་ནི་ཁོ་ལ་བསལ་བྱ་སྒྲོ་འདོགས་ཀྱི་ཡོད་པས་ཁྱབ་པ་རེད་ཟེར་བ་རེད། རྗེས་དཔག་སྣང་བས་མི་འཇུག་པའི་གསལ་བ་ཡིན་ཏེ། རྗེས་དཔག་ཚད་མ་ཡིན་ན་རྟོག་པ་ཡིན་པས་ཁྱབ། རྗེས་དཔག་ཚད་མ་དེ་རྟོག་པ་ཡིན་པས་ཁྱབ་འགྲོ་དུས། དེ་ནས་རྗེས་དཔག་ཚད་མ་ཡིན་ན་སེལ་འཇུག་སྒྲུབ་འཇུག་དང་སེལ་འཇུག་ཡིན་པས་ཁྱབ་པ་རེད། སེལ་འཇུག་ཡིན་ཙང་ཁོ་ལ་བསལ་བྱ་སྒྲོ་འདོགས་ཡོད་པས་ཁྱབ་པ་རེད་ཟེར་བ་རེད། འོ་ན་རྗེས་དཔག་ཚད་མ་དེ་གློ་བུར་རྗེས་དཔག་དེ་གི་དེ་ནས་བསལ་བྱ་སྒྲོ་འདོགས་དེ་ག་རེ་རེད་ཟེར་ན། དེའི་ཡུལ་མེ་མེད་གཞན་དུ་མཚུངས་པ་རུ་འཛིན་པའི་ཕྱིར་ལོག་ཤེས་ཡིན་ཟེར་བ་རེད། ལོག་ཤེས་ཡིན་ཟེར་མཁན་ལ་ཀྱི། ད་དེ་ལྟ་བུའི་གློ་བུར་རྗེས་དཔག་གི་བསལ་བྱ་སྒྲོ་འདོགས་དེ་ལོག་ཤེས་རེད་ཟེར། ག་འདྲ་ཅིག་ལོག་ཤེས་ཟེར་ན། དེའི་ཡུལ་མེ་མེད་གཞན། ཨ་ནི་དོན་ལྡན་གྱི་ལ་ཡི་དོན་ལྡན་གྱི་ལ་དང་། དེ་ནི་མེ་མེད་མཚན་དུས་འཇའ་ཚོན་གཉིས་པོ་དེ་ མེ་མེད་པ་ལ་གཅིག་པ་གཅིག་རྐྱང་དུ་འཛིན་པའི་བློ་དེ་ཡིན་ཟེར་བ་རེད། ལགས་སོ། ཨ་ཡ་ད་ཉིན་གུང་དེ་མེད་ཏེ།